ཙམ་ཞིག་ཡོད་ཅིག་རེད། ད་སཾ་སྐྲྀ་ཏའི་སྐད་ཟེར་ཡ་དེ། ད་རྒྱ་གར་རང་གི་སྐད་དང་དེའི་ནང་ནས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡོད་པའི་ཁ་ཐུག་གི་སྐད་རིགས་ཅིག་ཡིན་པ་རེད། སཾ་སྐྲྀ་ཏའི་སྐད་ཟེར་ད་གཙོ་བོ་སྐབས་དེ་དུས་ཀྱི་ད་ང་ཚོ་ད་པཱ་ལིའི་སྐད་ཟེར་འདྲ་ཅིག་མང་པོ་བྱུང་གི་རེད་བ། འོ་དེ་འདྲས་ཀྱི་ཅིག་ད་མཁས་པ་ཚོས་བེད་སྤྱོད་གཏོང་ཡག་གི་སྐད་ཅིག་ཡིན་པ་རེད། སཾ་སྐྲྀ་ཏའི་སྐད་ཟེར་དེ་ང་ཚོ་ཧ་ལམ་གོ་ཐུབ་ཡ་ཡོད་མ་རེད། ད་རྒྱལ་ཐོ་ང་ཚོ་ཅིག་ནམ་རྒྱུན་ཅིག་ཟེར་གྱི་འདུག་གོ། ཅིག་ད་ངས་མ་གཞི་བོད་ཡིག་གཞན་པ་དེ་ཚོ་ཀློག་ཐུབ་ཀྱི་འདུག་སྟེ་ཡི་གེ་ཙག་ཏོ་རྒྱབ་ཤོད་ཡག་དེ་ཁྱོན་ནས་ཀློག་ཐུབ་མི་འདུག་ཟེར། འོ་ད་དེ་ཡིན་པ་རེད། སྔགས་ཡིག་ཟེར་སཾ་སྐྲྀ་ཏའི་སྐད་ཟེར་དེ་འོ་དེ་རེད་ད། སུ་ཧྲི་ཏ་ཟེར་ན་ནི་ད་མཛའ་བཤེས་ད་གྲོགས་པོ་ཟེར་སོ་ཅིག་བྱས། ལེ་ཁ་ཟེར་ན་ནི་སྤྲིངས་ཡིག་ཡིན་པ་རེད། ཡི་གེ་ཟེར་ཅིག་འོ་ཅིག་བྱས། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཡོན་ཏན་རང་བཞིན་དགེ་འོས་བདག་གིས་ནི། བདེ་བར་གཤེགས་པའི་གསུང་སྙན་ལས་བྱུང་བའི། བསོད་ནམས་འདུན་ལས་འཕགས་པའི་དབྱངས་འདི་དག །ཅུང་ཟད་ཅིག་སྟེ་ཁྱོད་ཀྱིས་གསན་པའི་རིགས་བྱས། ད་སློབ་དཔོན་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཕར་གསུང་གི་ཡོད་རེད་ད། ཡོན་ཏན་རང་བཞིན་དགེ་འོས་གསུང་གི་འདུག་ག་འདི་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཕར་འབོད་པ་ཡིན་པ་རེད། ཨ་ནི་ཡོན་ཏན་གྱི་རང་བཞིན་དགེ་བར་འོས་པ་ཟེར་སོ་ཅིག་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཕར་འབོད། ད་ང་ཚོ་ཡོན་ཏན་ཟེར་དེ་ག་འདྲ་ཅིག་ལ་ཡོན་ཏན་ཟེར་དགོས་ཟེར་ན། སྐྱོན་གྱི་གཉེན་པོ་ལ་འགྲོ་ཐུབ་མཁན་ཅིག་ལ་ཡོན་ཏན་ཟེར་ད། འོ་ད་མི་དེ་ལ་ཡོན་ཏན་ཞེ་པོ་ཅིག་ཡོད་རེད། ཡོན་ཏན་ཞེ་པོ་ཅིག་ཡོད་རེད་ཟེར། ཡོན་ཏན་ཟེར་དེ་ག་རེ་ཟེར་ན། གཅིག་དཀའ་ངལ་འཕྲད་ཡོང་པ་དང་ཁ་ཆག་སྣ་རལ་དང་གནས་ཚུལ་ལྷག་པའི་ཁ་ཐུག་ལ་ཡ་ཕར་ཅིག་གདོང་ལེན་དུ་མ་སོང་ན་ཅིག་བྱེད་ཐུབ་མཁན། ཁོ་ཅིག་མགོ་གནོན་བྱེད་ཐུབ་མཁན་དེ་ལ་མི་དེ་ལ་ཡོན་ཏན་ཡོད་རེད། འོ་དེ་རེད་བ། དཔེར་ན་ཅིག་ད་སློབ་གྲྭ་ཆེན་མོ་ཞེ་པོ་ཅིག་ཐོན་རེད་བ། ཡང་ན་ཅིག་སློབ་འབྲིང་གི་སློབ་མ་སོང་ནས་ད་ཅིག་ཡང་ན་མཐོ་རིམ་གྱི་སློབ་མ་དེ་འདྲ་བྱས་ན་ཅིག་སྦྱོང་བརྡར་ཞེ་པོ་ཅིག་སྤྲད་ཤོག་གི་མི་ཅིག་ཡིན་པ་ཆ་བཞག་ན། ད་ཕར་ཚུར་ཅིག་ཚིག་གི་མཐོ་དམན་དེ་འདྲ་ད་དེ་འདྲ་ཤོར་འགྲོ་བའི་ཁ་ཐུག་དེ་ཁོས་ཅིག་བསམ་བློ་དུ་མ་སོང་ན་བཏང་བྱས་སོ་སོའི་བསམ་བློ་ཡར་འཁྲུག་ཡོང་ཡ་དེ་མར་མནན་བྱས། ཨོ་ད་ཆོ་ཡོད་མ་རེད། ད་རེས་ཅིག་ཚིག་ཆུང་ཆུང་ཅིག་ལ་ཡ་ང་གཉིས་གྲོགས་པོ་ནང་ཚང་གཉིས་པོ་དེ་མ་འཆམ་པ་བྱས་བྱས་ཏག་ཏག་བསྡད་ཀྱི་མ་སོང་། དེ་འདྲའི་གི་ཐོག་ནས་སྐྱོན་ལྷག་འགྲོ་བྱེད་པའི་ཁ་ཐུག་དེ་བསམ་བློ་དུ་སྐོར་དུ་མ་སོང་ན་རྒྱག་ཐུབ་བྱས་དེ་མར་བཅག་ཐུབ་མཁན་ཅིག་བྱུང་དེ་ལ་ཡོན་ཏན་ཡོད་རེད། ཡོན་ཏན་ཟེར་གཙོ་བོ་ད་སྐྱོན་གཉེན་པོ་ལ་འགྲོ་ཐུབ་མཁན། སྐྱོན་གྱི་ཁ་གཏད་ལ་འགྲོ་ཐུབ་མཁན་ཅིག་ལ་ཡོན་ཏན་ཟེར། ད་ནམ་རྒྱུན་ཞེ་པོ་ཅིག་ཡོད་རེད་ཟེར་ལབ། ད་འདི་དཔེ་ཅིག་ད་སློབ་གྲྭ་ཞེ་པོ་ཅིག་ཐོན་འདོན་རྒྱུ་དཔེ་ཅིག་དཔེ་ཆ་ཞེ་པོ་ཅིག་བལྟས་ཤེས་ཡོད་རེད་ཟེར་ལབ། སྐྱོན་དངོས་སུ་འཕྲད་ཡོང་པའི་ཁ་ཐུག་དེ་གདོང་ལེན་རྩ་བ་ཉིད་ནས་བྱེད་མ་ཐུབ་པ་ཞིག་འདུག་ན་དེ་ལ་ཡོན་ཏན་ཡོད་མ་རེད་ད། ཡོན་ཏན་ཟེར་དེ་སྐྱོན་གྱི་གཉེན་པོ་ལ་དགོས་རེད་ཞེས་ནས་འོ་ད་འདུག་དཔེར་ན་ང་ཚོ་ད་ག་རེད་བ། དཔེར་ན་སོ་སོས་ཅིག་མདུན་ནས་ཕར་བལྟས་འདོད་དོ། མིའི་ཅ་ལག་འདྲ་ཅིག་ཡག་པོ་ཞིག་མཐོང་གི་འདུག་ན། ད་དེ་ཅིག་ངས་བརྐུས་བསམ་བསམ་འདྲ་ད་ང་ལ་བྱུང་རོགས་བྱེད་བསམ་བསམ་བསམ་བློ་བཏང་འདོད་དོ། ཨོ་ད་དེ་བརྐུས་ན་འགྲིག་གི་མ་རེད། ཕྱོགས་གཅིག་ནས་ག་རེ་ཟེར་ན་རྒྱལ་ཁབ་ཀྱི་ཁྲིམས་ལུགས་ངོས་ནས་ཆ་མཚོན་ན་ལས་ཏག་ཏག་ཆོས་ཀྱི་ནང་ནས་ཆ་མཚོན་ན་ལས་རྐུ་མ་རྐུ་ཡ་ས་དེ་ཐ་ཤལ་ཞེ་པོ་ཅིག་ལ་བརྩིས་ཡོང་གི་བསམ། ད་ངས་རྐུ་མ་རྐུ་ན་ད་ག་ནས་འགྲིག་ནང་གི་ཞབས་འདྲེན་ཞུ་གི་རེད། དཔེ་སློབ་གྲྭའི་ཞབས་འདྲེན་ཞུ་གི་རེད། ཅིག་དགོན་པ་ཡིན་ན་དགོན་པའི་ཞབས་འདྲེན་ཞུ་གི་རེད་བསམ། དེ་འདྲའི་གི་བསམ་བློ་བཏང་འདོད་དོ། ཁོ་རྐུ་མ་རྐུ་ཡ་གི་བསམ་བློ་དེ་མར་འཁོར་ཡོང་པའི་ཁ་ཐུག་དེ་ཁོ་སོ་གི་སོ་ཞིག་མར་བཅག་ཐུབ་སོང་ང་། འོ་དེ་ག་རེ་ཟེར་ན་སྐྱོན་དེ་ལ་མགོ་གནོན་བྱེད་ཐུབ་པ་རེད། དེ་བྱེད་ཐུབ་པའི་ཁ་ཐུག་དེ་ལས་ད་མི་དེ་ལ་ཡོན་ཏན་ཡོད་ད། ད་ནམ་རྒྱུན་དཔེ་ཅིག་ཁྲིམས་ལུགས་སྐོར་གྱི་སྐད་ཆ་ཞེ་པོ་ཅིག་བཤད་ཅིག་བྱས། དངོས་གནས་ཅིག་དེ་ཐུག་ཡིན་པའི་ཁ་ཐུག་དེ་དོ་དོ་མར་མགོ་གནོན་དུ་མ་སོང་ན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མི་འདུག་དེ་ལ་ཡ་ཡོན་ཏན་ཡོད་མ་རེད་ད། ང་ཚོ་ནམ་རྒྱུན་ཅིག་བཀའ་གདམས་བླ་མ་ཚོས་གསུང་གི་རེད་བ། ལྟོ་དང་ཉི་མས་དྲོས་ཚེ་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་དུས་ཐ་མལ་པ་ཟེར། འོ་དེ་རེད་ད། ནམ་རྒྱུན་ཅིག་གེ་གེ་ཅིག་རྐྱེན་ངན་དང་དེ་ནས་ན་ཚ་འདྲ་གང་མེད་པའི་ཁ་ཐུག་ལ་དེ་དང་ཨ་ནི་དཔེ་ཅིག་བློ་སྦྱོང་དང་ལམ་རིམ་དང་འདི་སྐོར་བཤད་བྱས་ཏེ་ད་ན་ཚ་རེ་ཏོག་ཙམ་བྱུང་བ་དང་ཨ་ནི་ཨོ་ངའི་ལུང་པ་གང་རྒྱབ་བྱས་སྡོད་ཡག་སོ་ཆེ་བས་ན་མི་དེ་ལ་ཡོན་ཏན་རྩ་བ་ཉིད་ནས་ཡོད་མ་རེད་བྱས་ནས་འོ་ད་འདུག་བཤད་འགྲོ། ད་འདི་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཕར་འབོད་དགོས་ད། ཁྱོད་རང་ཡོན་ཏན་དཔེ་མི་སྲིད་ཀྱི་ཆེན་པོ་ཡོད་དེ་འཇོན་དེ་འདྲ་རེད་ཟེར་ནས་འོ་འདུག་སེ་ཕར་ལབ་དགོས་རེད་པ། ཡོན་ཏན་རང་བཞིན་དགེ་འོས་ཞེས། ད་དེ་ཡང་ད་རེས་འདིའི་ཡོན་ཏན་ཟེར་དེ་ག་འདྲ་ཅིག་ལ་ཁྱེར་སོང་པ་རེད་ཟེར་ན་དགེ་བའི་ངོ་བོར་འགྲོ་བ་ཅིག་དགོས་རེད་ཟེར། རང་བཞིན་དགེ་བ་ཟེར་ནས་དགེ་བའི་ངོ་བོར་འགྲོ་ནས་སྐྱོན་དེ་ལ་མི་དགེ་བ་དེ་བཞག་བྱས་དེའི་གཉེན་པོ་ལ་འགྲོ་ཐུབ་མི་ཞིག་དགོས་ཀྱི་ཡོན་ཏན་རེད་ཟེར། ད་ང་ཚོ་ཡིན་པ་མི་དགེ་བ་ཟེར་དེ་ལ་10་ཡོད་པ། སྲོག་གཅོད་པ་ཟེར་གཅིག་བྱས། མ་བྱིན་པ་ལེན་པ་ཟེར་གཅིག་བྱས། མི་ཚངས་པར་སྤྱོད་པ་ཟེར་གཅིག་བྱས། སྲོག་གཅོད་པ་ཟེར་དེ་ང་ཚོ་ཅིག་དུད་འགྲོ་སྲོག་ཆགས་ཡན་ཆད་ནས་བྱས་སྲོག་གཅོད་པ་དེ་བྱས། ད་མ་བྱིན་པ་ལེན་པ་ཟེར་དེ་རྐུ་མ་རྐུ་ཡ་དེ་རེད། ཨ་ནི་མི་ཚངས་པར་སྤྱོད་པ་ཟེར་དེ་ད་ཅིག་རང་གི་ཆུང་མ་མ་ཡིན་པ་ད་དེ་འདྲ་ལ་ཡ་ཅིག་འདོད་པ་སྤྱོད་ཡ་ད་འོ་ད་དེ་འདྲའི་བཟོ་ཆགས་འགྲོ་གི་ཡོད་རེད་པ། མི་ཚངས་པར་སྤྱོད་པ་ཟེར་གཅིག་རེད། ཨ་ནི་དེ་ནས་དེ་ཚོ་ལུས་ཀྱི་མི་དགེ་བ་གསུམ་བྱས། ད་ངག་གི་བྱས་ན་རྫུན་བཤད། ཕྲ་མ་བྱས། ཚིག་རྩུབ་བྱས། ང་རྒྱལ་འོ་དེ་ག་གཅིག་རེད། རྫུན་ཟེར་དུས་སྐྱག་རྫུན་ཤོད་ཡ་དེ་རེད་པ། ཕྲ་མ་ཟེར་དུས་ཕར་ཚུར་དཀྲུག་ཤིང་རྒྱག་ཡ་དེ་རེད་པ། ཨ་ནི་ཚིག་རྩུབ་ཟེར་དུས་ཅིག་མི་ལ་ཕར་ཅིག་ད་ཁ་རྡུང་རྒྱག་ཡག་བཟོ་ད་བཟོ་ཅིག་དཔེར་ན་ང་ཚོ་ཅིག་མིང་འདོགས་རེ་ཅིག་མར་བོས་པ་ཡིན་ན་ལས་ཅིག་གང་ཕར་སྡུག་སྡུག་ཚིག་ཕར་ངན་ངན་རེ་ཅིག་མར་ལབ་ཀྱི་འདུག་ཡ་དེ་ཚོ་ཚིག་རྩུབ་ཟེར། ཅིག་ད་སེམས་ལ་དཔེ་རྒྱག་པོ་དང་ཕོག་པོ་ཞེ་པོ་ཅིག་ལབ་ཀྱི་འདུག་ཡག་སོ་ཞིག་འོ་འདྲ་བྱེད་ཀྱི་འདུག་ཡ་དེ་ལ་ཚིག་རྩུབ་ཟེར་ལབ་འགྲོ་གི་རེད་པ། ཨ་ནི་ང་རྒྱལ་ཟེར་དུས་སྐད་ཆ་ཆོ་ཆེ་མེད་པ་དེ་འདྲ་བཤད་ཀྱི་འདུག་ཡ་དེ་རེད་ད། ཡ་ཆོས་ཀྱི་ཐོག་གི་སྐད་ཆ་མེད་པ་བྱས། ཨ་ནི་ཅིག་ཕར་སོ་སོའི་ཁྱིམ་ཚང་གི་འཚོ་བ་རེད་དེ་འདྲའི་གི་དོན་དག་གི་སྐད་ཆ་མེད་པ་བྱས། ད་ཅིག་གྲོང་པ་ཡས་མས་ཀྱི་བྱིས་མདོག་གི་གསུང་འདུག་དང་མིའི་བྱིས་མདོག་གསུང་འདུག་གཏན་འཇགས་བྱས་བྱས་སྡོད་ཡ་རེད། འོ་འདྲ་ཞིག་རེད་པ། ད་དེ་ང་ཚོ་གང་ག་རྒྱུན་ཡིན་མ། ཚུར་རུག་ཙི་རེ་བྱས་ཚར་སོང་ན་ཨ་ནི་མིའི་བྱིས་མདོག་བྱེད་ཀྱི་སྡོད་ཡ་དེ་ད། ཁྱེད་ཚ་རེ་ཅིག་ད་དུས་ཚོད་ཟིན་ནས་འདྲ་ག་ཟིན་ནས་དེ་འདྲ་རེ་ཆགས་ཡོང་གི་འདུག་ག་འོ་ད་དེ་ལ་ང་རྒྱལ་ཟེར། དེ་གས་ངག་རེད། ད་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་རེད། བརྣབ་སེམས་ཟེར་ན་ནི་མིའི་ཅ་ལག་དང་དེ་འདྲའི་ཁ་ཅིག་ལ་ཡ་ཧམ་པ་བྱེད་ཀྱི་སྡོད་ཡ་དེ་རེད། ད་འདི་ང་བྱུང་རོགས་བྱས་ན་འདི་ང་བྱུང་རོགས་བྱས་ན་ཟེར་དེ་གཅིག་བྱས། གནོད་སེམས་ཟེར་དུས་ཕར་ཕྱོགས་ལ་གནོད་པ་སྐྱེལ་ཡག་གི་བསམ་བློ་གཏོང་གི་དུས་ལ་དེ་ལ་གནོད་སེམས་ཟེར་གྱི་ཡོད་རེད་པ། ལོག་ལྟ་ཟེར་དུས་དཀོན་མཆོག་ཡོད་མ་རེད། སྐྱབས་གསུམ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་ནས་འོ་འདུག་སེ་ལབ་ཀྱི་སྡོད་ཡ་དེ་ལ་ལོག་ལྟ་བྱས་ནས་འོ་འདུག་སེ་ལབ་ཀྱི་ཡོད་རེད་པ། དེ་རེད་ད། ད་ཡོན་ཏན་རང་བཞིན་ཅེས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཕར་འབོད་པ་རེད་ད། དེ་ཡང་དགེ་བའི་ངོ་བོར་འགྲོ་བ་ཞིག་དགོས་ཅེས། བདག་གིས་ནི་ཟེར་དུས་སློབ་དཔོན་ཀླུ་སྒྲུབ་ཁོ་རང་རེད། བདག་གིས་ནི་བདེ་བར་གཤེགས་པའི་གསུང་སྙན་ལས་བྱུང་བའི་བསོད་ནམས་འདུན་ལས་ཅེས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ ཨ་ནི་ཆོས་ཕུང་84000་ལ་སོགས་པ་དང་དེ་གའི་ནང་ནས་མར་བྱུང་བསྡད་ཀྱོག་གི་ཨ་ནི་ཅིག་ད་བསོད་ནམས་འདུན་ལེགས། ཨ་ནི་མངོན་པར་མཐོ་བ་དང་ངེས་པར་ལེགས་པ་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་མཁན་གྱི་ད་བསོད་ནམས་གསོག་བྱེད་ཀྱི་ཐབས་ཅིག་ད་མར་བཤད་ཀྱི་ཡིན་ཞེས་ནས། འོ་ད་འདུག་སེ་ཕར་ལབ་འགྲོ་དགོས་རེད་པ། བསོད་ནམས་འདུན་ལེགས་འཕགས་པའི་དབྱངས་ཞེས། འཕགས་པའི་དབྱངས་ཟེར་དུས་དུ་བདེན་པ་ཡིན་པར་ད། བདེན་པའི་ཚིག་དེ་གའི་མར་ལབ་ཀྱི་ཡིན་ཞེས་ནས། དབྱངས་འདི་དག་ཅུང་ཟད་ཅིག་བསྡེབས་ཞེས། ད་འདི་ག་རེ་སློབ་དཔོན་ཀླུ་སྒྲུབ་ཀྱིས་ཕར་ཡི་གེ་དེ་མ་སོང་ན་ཕར་བསྐུལ་བྱས་ཤོད་ས་དེ་སུ་ཆགས་བསྡད་ཟེར་ན་རྒྱལ་པོ་བདེ་སྤྱོད་བཟང་པོ་ཆགས་བསྡད་ཀྱི་ཡོད་རེད་པ། རྒྱལ་པོ་བདེ་སྤྱོད་བཟང་པོ་རྒྱལ་པོ་སོང་ཙང་དེ་ཙམ་གྱི་ཡོན་ཏན་གང་ཡང་ཡོད་མ་རེད། ད་དཔེ་ཆ་བལྟས་འདི་ནི་གལ་ཆེ་ཉུང་བྱུང་འདུག་མ་སློབ་གྲྭ་འགྲིམ་འདི་འདྲ་ནི་གང་ཡང་ཡོད་མ་རེད། དེ་སོང་ཙང་ད་ཅུང་ཟད་ཅིག་བཤད་ཀྱི་ཡིན་ཞེས་རེད། ད་ཆོས་ཀྱི་ནང་ནས་ཅིག་བསྡུས་བསྡུས་ཉུང་ཉུང་ཅིག་ད་ཞེ་པོ་དེ་འདྲའི་གྲ་རྒྱས་པོ་ཞེ་པོ་དེ་འདྲ་བཤད་ཅིག་བྱས་ན་ཨ་ནི་ཁོ་མགོ་ཚོས་ཀྱི་མ་རེད་པ། འོ་དེ་འདྲ་སོང་ཙང་ད་ཅུང་ཟད་ཅིག་བཤད་ཀྱི་ཡིན། ཅུང་ཟད་ཅིག་བསྡེབས་བྱས། དེ་ཡང་ག་རེ་ཟེར་ན་ད་ཁྱོད་རང་གི་སེམས་པའི་རིགས་རེད་ཞེས་པ། ད་ཉན་ན་ཡག་པོ་ཡོད་རེད། ཉན་འོས་པ་ཞིག་རེད་མ་གཏོགས་ཅིག་ཉན་མ་འོས་པ་ཞིག་མ་རེད་ཞེས་ནས། ད་ང་ཚོ་དངོས་གནས་ཉན་འོས་པ་ཆགས་བསྡད་ཀྱི་ཡོད་རེད་པ། ཆོས་ཀྱི་བསམ་བློ་ཟེར་ཡ་དེ་ཉན་འོས་པ་ཆགས་བསྡད་ཀྱི་ཡོད་རེད་པ། ཉན་འོས་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཤོད་ཡ་ཡོད་རེད་པ། ང་ཚོ་ད་གིན་གོང་ལ་ཞུས་ཚར་བ། ང་ཚོ་ཤི་རྒྱུ་དཔེ་100%ཐག་གཙང་མ་ཆོད་བསྡད་འཇོག་གི་མི་དེ་རེད། ད་འདི་གའི་ནང་ལ་དེ་རིང་འདིར་ཡོད་བསྡད་འཇོག་གི་མི་དེ་གའི་གང་ག་ཅིག་གཉེན་སྟེང་ཅིག་རེད་མ་གཏོགས་ཅིག་གི་འགྲོ་མཁན་གང་འགྲོ་ཡ་ཡིན་པ་གཏན་འཁེལ། ད་ད་ལྟ་མི་གའི་སྐད་རྒྱག་མཁན་སྤུ་གུ་ཆུང་ཆུང་དེ་ཚོ་འགྲོ་རྒྱུ་ཡིན་པ་གཏན་འཁེལ་རེད། ད་ང་ཚོས་འདུག་སེ་ཕར་ཧོབ་སེ་བལྟས་པ་ཡིན་ན་རྒན་པ་དེ་གས་གཉེན་ལ་ཕྱིན། དེ་ནས་དེའི་ཕར་གཞུག་གུ་དེ་ཨ་ནི་ཅིག་ཕར་ཤར་རེད་དེ་གས་ཕྱིན། དེའི་གཞུག་གུ་དེ་སྤུ་གུ་དེ་གས་འགྲོ་མཁན་ཡིན་པའི་སྐད་ཆ་རེད་དེ། ད་དེ་གཏན་འཁེལ་ཟེར་ཡ་མི་འདུག་ག་ཁ་ཤས་ཡང་རྒན་པ་ལས་བྱེད་ཅིག་གཞོན་པ་འདྲ་ད་དེ་འདྲས་འགྲོ་བསྡད་མཁན་དེ་འདྲས་ཡོང་གི་འདུག་གོ་དེ་གཏན་འཁེལ་ཟེར་ཡ་ཡོད་མ་རེད། ད་ང་ཚོ་དེ་གནས་ཚུལ་དེ་ཡོང་རྒྱུ་ནི་ཐག་གཙང་མ་ཆོད་འདུག་ག་ད་དེ་ལས་ཨ་ལི་ཁོ་གནས་ཚུལ་དེ་ལ་ཅིག་ཕར་ཁ་གཏད་བཅག་ཟེར་ནའི་འདྲ། གདོང་ལེན་བྱ་ཟེར་ནའི་འདྲ། གནས་ཚུལ་དེ་འཕྲད་པའི་ཁ་ཐུག་ལ་ཡ་ག་འདྲས་བྱེད་དགོས་ཀྱི་འདུག་བསམ་བསམ་གྱི་བསམ་བློ་ཅིག་མ་བཏང་པ། གནས་ཚུལ་དེ་ཡོང་རྒྱུ་གཏན་འཁེལ་རེད་འདུག་གོ་བྱས་ཙང་འོ་དེ་འདྲས་ཀྱི་དོན་དག་སོང་ཙང་ཡིན་གཅིག་མིན་གཅིག་ཉན་དགོས་རེད་གསུངས་པ། ད་སེམས་པའི་རིགས་ཞེས་ནས་འོ་ད་འདུག་ཟེར་གྱི་ཡོད་རེད་པ། ད་དེ་དཔེ་བཞག་རེད། ཇི་ལྟར་བདེ་གཤེགས་སྐུ་གཟུགས་ཤིང་ལས་ཀྱང་། བྱིས་པ་ཅི་འདྲའང་རུང་སྟེ་མཁས་པས་མཆོད། དེ་བཞིན་བདག་གི་སྙན་ངག་འདི་ཉིད་ཡང་། དམ་ཆོས་སྤྱོད་ལ་བརྟེན་སླད་སྨད་མི་བགྱིད་ཅེས། ད་བདེ་བར་གཤེགས་པའི་སྐུ་གཟུགས། ཨ་ནི་སངས་རྒྱས་ཀྱི་སྐུ་གཟུགས་ད་ཤིང་ལས་བཟོས་ཤིང་ཡོད་ཅེ་ན་ཡང་འདྲ། རྡོ་ལས་བཟོས་ཤིང་ཡོད་ཅེ་ན་ཡང་འདྲ། ཡང་ཡི་གེ་གཅིག་གསེར་ཟངས་སོགས་ལས་ཞིབ་འབྲི་བཟོས་ཤིང་ཡོད་ཅེ་ན་ཡང་འདྲ། རྒྱུའི་ཐོག་ནས་ཡག་ལོས་ཡོད་དེ་གང་ལྟར་ད་རྩ་ཆེན་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད། སངས་རྒྱས་སྐུ་སོང་ཙང་ད་ད་རེས་དུ་སློབ་དཔོན་ཀླུ་སྒྲུབ་ཀྱིས་ཁྱེད་རང་ལ་ཕར་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་ལ་ཕར་སྤྲིངས་ཤིག་ཡོད་ཀྱི་སྤྲིངས་ཡིག་དེ་ད་སྙན་ངག་དང་མངོན་བརྗོད་དང་དེ་འདྲའི་གི་ཐོག་ནས་ཞེ་པོ་དེ་འདྲ་དཔེ་གྲ་རྒྱས་པོ་དང་གཏིང་ཟབ་པོ་ཟེར་མཁན་མེད་པ་ཡིན་ནའི་ལས་གང་ལྟར་འདི་ནང་ལ་མར་ཤོད་ཡག་དེ་སྟོན་པ་བཀའ་དྲིན་ཅན་གྱི་ཆོས་ཕུང་84000གི་ནང་ནས་མར་ཁྱེར་ཏེ་འཇོག་གི་ཆོས་ཤིག་སོང་ཙང་ཡིན་གཅིག་མིན་གཅིག་ཉན་དགོས་རེད་མ་གཏོགས་དེ་ལ་སྨད་ར་རྩ་བ་ཉིད་ནས་མ་གྱིས་བྱས་ནས་འོ་ད་འདུག་སེ་ལབ་ཀྱི་ཡོད་རེད་པ། དེ་བཞིན་བདག་གི་སྙན་ངག་འདི་ཉིད་ཡང་བྱས། དམ་ཆོས་སྤྱོད་ལ་བརྟེན་སླད་སྨད་མི་བགྱི། ཨ་ནི་འདི་ནང་ལ་ཡང་ཤོད་ཡག་དེ་དམ་ཆོས་སོང་ཙང་དེ་སོང་ཙང་ད་སྨད་པ་མ་གྱིས། ཅིག་སྨད་ར་མ་གཏོང་བྱས་ནས་དེ་འདྲ་ལབ་ཀྱི་ཡོད་རེད་པ། ཐུབ་པ་ཆེན་པོའི་བཀའ་ནི་བསྙེན་བཀུར་ཞིག་ཁྱོད་ཀྱི་ཐུགས་སུ་ལྟ་ཡང་ཆུད་མོད་ཀྱི། ད་དངོས་གནས་རེད་པ། ང་ཚོ་འཛམ་བུ་གླིང་གི་ནང་ནས་ག་རེ་ཟེར་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལས་གཉན་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་ག་རེ་ཟེར་ན་ཐོག་མར་བསྐྱེད་པ། བར་དུ་བསྐྱེད་པ། ཐ་མར་བསྐྱེད་པ་ཟེར་ཆགས་འདུག་ད། དང་པོ་མར་ཉན་ཡོང་དུས་གཉན་ཐག་ཆོད་ཤོར། གཞུག་གུ་བསམ་བློ་བཏང་བྱས་ཅིག་ད་ང་ཚོ་ཅིག་གྲོགས་དུ་མ་སོང་ནས་ཉམས་པ་ཡིན་ན་ལས་ཁོ་ཉམས་རྒྱུ་ཡོད་རེད། གཞུག་གུ་དངོས་གནས་དཔེ་གྲོགས་དུ་མ་སོང་ནས་ཆ་ཚང་བསམ་བློ་བཏང་ནས་ཉམས་རྟོགས་སུ་རྒྱུད་ལ་སྐྱེས་བྱས་བྱས་ནས་རྟེན་གང་ཟག་རང་ཉིད་དཔེ་ཞེ་པོ་ཅིག་དཔེ་ད་རྩ་ཆེན་པོ་ཆགས་འགྲོ་འདྲ་ཡོང་གི་འདུག་ག་འོ་ང་ཚོ་ཁྱེད་རྣམ་པའི་གོ་གི་ཐོན་སར་འདྲ་རེད། སེ་འབྲས་འདུག་དགེ་བཤེས་འདི་འདྲ་དང་བླ་མ་འདི་འདྲ་རྩ་ཆེན་པོ་ཞེ་པོ་འདི་འདྲ་འདུག་གོ་དེ་དང་པོ་ང་ཚོ་དེ་གཅིག་པ་གཅིག་རྐྱང་རེད་བ། གཅིག་པ་ཨ་མ་དང་དེ་ནས་མ་པ་ཕ་ལ་མར་སྐྱེས་ཐུག་བྱས་གཞུག་གུ་ཀ་ཁ་སྦྱངས་ཐུག་བྱས་གཅིག་པ་གཅིག་རྐྱང་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་དེ་ལ་ཡང་སློབ་སྦྱོང་བྱས་དེ་འདྲས་ཀྱི་ཐོག་ནས་ཨ་ནི་མི་རྩ་ཆེན་པོ་ཞིག་ཆགས་སོང་བ་རེད་བ། འོ་དེ་འདྲས་ཆགས་འགྲོ་གི་ཡོད་རེད། དེ་སོང་ཙང་ད་སྟོན་པའི་བཀའ་ལས་གཉན་པ། ད་གཉན་པ་ཟེར་དུས་དོན་ཆེ་བ་ཟེར་གྱི་རེད་པས། འོ་འདྲ་ཞིག་རྩ་བ་ཉིད་ནས་མི་འདུག་གསུངས་པ་རེད་ད། སྟོན་པའི་བཀའ་ལས་དོན་ཆེ་བ་ཞིག་རྩ་བ་ཉིད་ནས་མི་འདུག་ང་ཚོ་བསམ་བློ་གཏོང་ད་ང་ཚོ་དེ་རིང་འདི་ཆོས་ཉན་གྱི་ཡོད་ཟེར་ལབ་དུས་དུ། ཁང་པའི་ནང་ལ་ཡར་བསྡད་གྲིམ་ནག་བྱས་འདུག་བྱས་ལྷོད་ལྷོད་བྱས་སྡོད་ཡག་འདུག་ག་སྐུ་རིམ་དུ་སྒྲིག་སྟེ་ང་ལ་སྡོད་ཡག་འདུག་ག་ད་ལས་ཀ་ཞིག་ག་འགྲོ་གི་ཡོད་ཟེར་ལབ་བྱས་མར་ཉི་མའི་དཀྱིལ་ལ་མར་གཏོང་དགོས་ཀྱི་འདུག་ག་བྱས་ཙང་ཨ་ལས་ཁ་སུ་ཁོ་ར་བསམ་བཏང་ནས་ལས་ཆོས་བྱེད་ཡག་འདི་ཕྱིས་འབྱུང་འབྲས་བུ་ག་རེ་ཐོབ་ཀྱི་ཡོད་ན་མེད། ཨ་ལས་དང་པོ་བྱས་ཡོང་དུས་ཁོ་ར་ནས་ཁོ་གཉིས་གཉིས་སྐྱིད་ལོས་བརྡབ་ཤོར་འདུག་ག་ད་དེ་ལྷོད་ལྷོད་བྱས་བསྡད་ཤུགས་ཀྱི་རེད་འདུག་ག་གེ་ལག་པ་ལས་ཀ་ནི་མི་འདུག་སྟོད་གང་སྡུག་དྲིན་འཁྱེར་དགོས་ཀྱི་མི་འདུག་ད་མར་ཉན་བྱས་བསྡད་ཤུགས་ཀྱི་རེད་མ་གཏོགས་ག་ལས་གཞན་པ་གང་ཡང་མི་འདུག་ག་ད་ཅིག་ཏུ་ཅིག་གཞན་པའི་ལས་ཀ་འདི་འདྲ་བྱེད་དགོས་བྱུང་ན་ནི་ཨ་ནི་སྦྱོར་བ་སྦྱང་མི་ཁྱེར་ནས་དཀའ་ལས་རྒྱག་དགོས་འདྲ། ཁོ་དང་པོ་ཁོ་ནས་དཀའ་ལས་རྒྱག་དགོས་རང་བཞིན་ཆགས་ཡོང་གི་འདུག་ག་ཆོས་ཟེར་ཡ་དེ་དེ་འདྲ་མ་ཡིན་པ། ད་ཐོག་མར་བསྐྱེད་པ། ཐ་མར་བསྐྱེད་པ། བར་དུ་བསྐྱེད་པ་ཟེར་ཅིག་འོ་ད་ཐོག་མཐའ་བར་གསུམ་དུ་བསྐྱེད་པ་དེ་ཆགས་ཡོད་རེད་གསུངས་པ་རེད། དེ་སོང་དཔེ་མི་སྲིད་ཀྱི་བསྙེན་བཀུར། ཐུབ་པ་ཆེན་པོའི་བཀའ་ནི་བསྙེན་བཀུར་ཞེས་ཟེར་དུས་དཔེ་མི་སྲིད་ཀྱི་གཉན་པོ་དེ་འདྲ་རེད། ད་གཉན་ཟེར་ཡ་དེ་ད་གཙོ་གཙོ་དོན་དག་ཆེན་པོ་ཡོད་རེད་ཟེར་ཡ་སོ་ཅིག་ཆགས་འགྲོ་གི་ཡོད་རེད་པ། ཁྱོད་ཀྱི་ཐུགས་སུ་ལྟ་ཡང་ཆུད་མོད་ཀྱི། ཨ་ནི་རྒྱལ་པོ་ཁྱེད་རང་གི་ཐུགས་སུ་ད་ཆུད་ཡ་ཆུད་དོ། ད་ཁྱེད་རང་གིས་ཤེས་ཡ་མང་པོ་ཤེས་ཀྱི་ཡོད་རེད། དེ་དངོས་གནས། མདོ་སྡེ་ལས་ཀྱི་དགུང་ཟླའི་འོད་ཀྱིས་ནི། ཆེས་དཀར་ཉིད་དུ་ཅི་སྟེ་མི་བགྱིད་ལགས། འོ་དཔེར་ན་ད་ང་ཚོ་རྡོ་དཀར་ཟེར་གྱི་རེད་བ། རྡོ་དཀར་རྐྱང་རྐྱང་གི་ཅིག་ད་ཕར་བརྩིགས་ཤིང་ཡོད་ཁང་པ་ཅིག་ཡིན་པ་ཆ་བཞག་ན། ད་ཁོ་སྤྱིར་བཏང་ནས་དཀར་པོ་ཞེ་དྲག་རེད་བ། ལྷག་པར་དུ་འདི་སྒང་ལ་ཡང་ཟླ་བ་ཤར་བ་ཡིན་ན། ཨ་ནི་ཅིག་དེ་བས་ཀྱང་ཕ་གི་ཅིག་ད་དཀར་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་ང་ཚོ་ད་ལྟ་བསམ་བློའི་ནང་ལ་ཡང་སོ་སོའི་དད་པ་ཟེར་ནའི་འདྲ། ཨ་ནི་ཅིག་ཆོས་ཀྱི་ཅིག་དེ་བཞིན་ང་ཚོ་ཕར་ཚུར་ཤོད་རེས་དང་དེ་འདྲའི་གི་ཐོག་ནས་ཅིག་ཆོས་ཀྱི་བསམ་བློ་རེ་ཅིག་ཕྲན་བུ་ཡོད་དེ་འཇོག་འདི་ད་དུང་ཡང་ཆེར་ཡར་བཏང་ཡག་གི་ད་གལ་ཆེན་པོ་མི་འདུག་གས་ཟེར་ཡ་སོ་ཞིག་འོ་འདྲ་གསུང་གི་ཡོད་རེད་བ། འོ་དེ་ཁོ་ཅིག་ཁང་པ་དཀར་པོ་རྡོ་དཀར་པོ་རྐྱང་རྐྱང་གཅིག་གིས་བརྩིགས་ཤིང་འཇོག་གི་ཁང་པ་དེ་ལ་ཡང་མ་གཞི་དཀར་པོ་ཞེ་པོ་ཅིག་ཡོད་རེད། དེའི་སྒང་ལ་ཡང་ ཟླ་བའི་འོད་ཕོག་བྱས་ཟླ་དཀར་གྱི་འོད་དེ་མ་སོང་ནས་ཕ་གིར་བརྒྱབ་པ་ཡིན་ན་དེ་བས་ཀྱང་དཀར་འགྲོ་གི་རེད་པ། ད་ང་ཚོ་བསམ་བློ་ནང་ལ་ཡང་དད་པ་དག་སྣང་དང་ཆོས་བྱེད་ཡག་གི་བསམ་བློ་དང་དེ་གས་ཡོད་དུས་འདི་ད་དུང་ཡིན་ནའི་ལས་ཆོས་ཉན་དོ་དག་སྣང་བྱས་འདུག་བྱས་ནས་ཡང་ཆོས་བྱེད་ཡག་བསམ་བློ་དེ་ཡར་ཡར་ཆེར་ཆེར་ཆེར་བཏང་བཞག་པ་ཡིན་ན་དེ་བས་ཀྱང་དཀར་འགྲོ་གི་མ་རེད་པས་བྱས་ནས་དཔེ་འོ་དེ་རེད་པ། ཆེས་དཀར་ཉིད་དུ་ཅི་སྟེ་མི་བགྱིད་ལགས། ད་དེ་འདྲ་བྱས་ན་ཡག་པོ་མི་འདུག་གས་བྱས་ནས་འོ་ད་དེ་འདྲ་གསུང་གི་ཡོད་རེད་པ། ཅི་སྟེ་མི་བགྱིད་ལགས་བྱས། རྒྱལ་བས་སངས་རྒྱས་ཆོས་དང་དགེ་འདུན་དང་། གཏོང་དང་ཚུལ་ཁྲིམས་ལྷག་བཅས་དྲན་པ་དྲུག་རབ་ཏུ་བཀའ་སྩལ། དེ་དག་སོ་སོ་ཡི། ཡོན་ཏན་ཚོགས་ཀྱི་རྗེས་སུ་དྲན་པར་བགྱི། འོ་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་རྗེས་དྲན་དྲུག་ཟེར་ཅིག་བཀའ་སྩལ་ཤོག་རེད་གསུངས་པ། ད་དེ་ང་ཚོ་ཉམས་ལེན་གྱི་དཔེ་སྡོམ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ད། ཞེ་པོ་ཅིག་གི་ཉམས་ལེན་གྱི་སྡོམ་ཆེན་པོ་རེད། རྗེས་དྲན་དྲུག་ཟེར་དེ། ད་སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། གཏོང་བ་རྗེས་སུ་དྲན་པ། ཚུལ་ཁྲིམས་རྗེས་སུ་དྲན་པ། ལྷ་རྗེས་སུ་དྲན་པ་བྱས་ནས་འོ་ད་འདུག་ཟེར་གྱི་རེད་པ། ད་སངས་རྒྱས་རྗེས་སུ་དྲན་པ་ཟེར་དུས་གཞན་པ་བསམ་ཡ་ཡོད་མ་རེད། སངས་རྒྱས་དེ་གང་མིན་ཚད་ཀྱི་ཡག་པོ་རེད། རྩ་ཆེན་པོ་རེད། ཡོན་ཏན་ཆེན་པོ་རེད་བསམ་བསམ་འོ་དེ་འདྲའི་བསམ་སྟངས་ཅིག་ཏུ་ཡོད་དེ་རེད། དེ་ལ་སངས་རྒྱས་རྗེས་སུ་དྲན་པ་ཟེར། ང་ཚོ་བསམ་བློ་གཏོང་དང་། རེད་པ། གཅིག་ཟླ་ཉིན་གྱི་ང་ཚོ་ཡི་གེ་གཅིག་འབྲི་གུང་ནང་ལ་ཡང་སྤྲེལ་ལོ་བཀའ་ཆོས་ཟེར་ནས་ཚོགས་རེད་པ། མི་ཁྲི་ག་ཚད་ས་ད་40ཐམ་པ་བྱས་པ་ན་35བྱས་པ་ན་གཅིག་འདུག་ཟེར་བ། དེ་གི་རྩ་གཅིག་གི་མང་པོ་འཛོམས་ཡག་དེ་ག་འདྲས་བྱས་ནས་བྱུང་འདུག་ཅེས་རེད། ང་ཚོ་བསམ་བློ་ཡག་པོ་གཏོང་དང་། ད་དེ་ནས་མ་དཔེ་ཤང་གི་མ་ཉེས་ཆད་སྤྲད་མ་ཡོང་ན་དཔེ་ཉེས་ཆད་བཏང་གི་ཡིན་ཟེར་ན་ལས་དེ་གི་རྩ་འཛོམས་ཀྱི་རེད་པས། ཁག་པོ་མ་རེད་པས། ད་དེ་ག་རང་འགུལ་རེད་པ། ཆ་ཚང་རང་འགུལ་རེད་པ། དེ་ག་རྩ་གཅིག་གི་དཔེ་ཆོས་ལུགས་སྤུས་དག་པོ་ཅིག་དང་གཏིང་ཟབ་པོ་ཅིག་ཡིན་ནའི་མ་གསུང་མཁན་གྱི་སངས་རྒྱས་ཅིག་ཡག་པོ་ཅིག་གསུང་ཐུབ་ཚོད་ཡོད་ཙང་། ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་དགོངས་པ་རྫོགས་ནས་ལོ་2500ལྷག་ཙམ་ཞིག་འགྲོ་གི་ཡོད་རེད། ད་དུང་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཆོས་དེ་རྩ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་ཆགས་ཡོང་གི་འདུག་ག་ང་ཚོ་བོད་པ་གཅིག་པོ་མ་ཡིན་པ་ད་དེ་ཆ་འཛམ་བུ་གླིང་སྤྱི་ཡོངས་ལ་ཕར་དར་ནས་རྒྱ་ནག་ནང་ལ་དཔེ་ཞེ་པོ་ཅིག་གི་ཤུགས་ཆེན་པོ་དར་བྱས་རྒྱ་མི་གྲྭ་པ་བྱེད་མཁན་ཁོ་རང་མང་ཐག་ཆོད་ཁོ་རང་ཡོང་གི་འདུག་ག་དཔེ་མི་སྲིད་ཀྱི་མང་ཐག་ཆོད་ཁོ་རང་ཡོང་། དཔེ་ཆ་ལྟ་མཁན་མང་ཐག་ཆོད་ཁོ་རང་ཡོད་རེད། འོ་དེ་རེད་པ། བྱས་ཙང་ངས་ཟླ་ཉིན་ཞིག་ནས་ང་ཚོ་ཚོགས་འདུ་ཞུས་ཡིན་པ། ང་ཚོ་ཏོག་ཙམ་ཅིག་ཆོས་ལུགས་སྐོར་ལ་ཡ་ཅིག་དག་སྣང་ཆེ་ཆེ་དེ་འདྲས་ཏོག་ཙམ་ཅིག་མ་བྱུང་པ་ཡིན་ན། གང་ཚོད་ཅིག་ནས་ང་ཚོ་དཔེ་ཆ་དེ་དཔུང་པ་རྒྱབ་བྱས་ཅིག་ཕྱི་རྒྱལ་སུ་དང་རྒྱ་མི་ཅིག་སྐུ་མདུན་ལ་ཡ་དཔེ་ཁྲིད་རོགས་ཞེས་ཟེར་ག་འགྲོ་རྒྱུ་ཁྱད་ཤིང་ཁྱད་མཚར་ཅིག་ཆགས་ཀྱི་རེད་ཞེས་ནས་འོ་འདུག་སེ་རེད་པ། ད་གང་ག་དཔེ་ཡག་ཐག་ཆོད་ཤོད་ཡ་ཁོང་ཚོ་ལ་དཔེ་མི་སྲིད་ཀྱི་དཔེ་ཅིག་ཡག་ཐག་ཆོད་ཤོད་ཡ་ཡོད་རེད་པ། བྱས་ཙང་ང་ཚོ་སངས་རྒྱས་རྗེས་སུ་དྲན་པ་ཟེར་དེ་དངོས་གནས་དེ་འདྲ་ཞིག་ད་སངས་རྒྱས་བཅོམ་ལྡན་འདས་ཟེར་དེ་དངོས་གནས་དཔེ་ད་ག་རང་མོས་ཅིག་ད། སྐབས་དེ་དུས་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་བྱུང་བསྡད་པའི་ཁ་ཐུག་གི་རྒྱལ་པོ་ཡིན་ནའི་འདྲ། ད་དམག་དཔོན་ཡིན་ནའི་འདྲ། བློན་པོ་ཡིན་ནའི་འདྲ། ག་འདྲས་ཅིག་ཡིན་པ་ཡིན་ནའི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་མ་གཏུགས་མཁན་ད་སངས་རྒྱས་བཅོམ་ལྡན་འདས་ལ་ཡ་རྗེས་སུ་མ་དྲན་མཁན་ད་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་མེད་པའི་མི་ཅིག་ཧ་ལམ་ཉིད་ནས་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཟེར་ཞེ་པོ་ཅིག་གི་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཅིག་བྱུང་བ་རེད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཟེར་ད་སྟོན་པ་བཅོམ་ལྡན་འདས་ཟེར་ད་རེད། དེ་དབུ་ལ་གཙུག་ཏོར་ཡོད་དུས་འདུག་ག་སྐུ་གཟུགས་མར་བཞུགས་དུས་རེད་དོ། ཕྱག་གཉིས་འདུག་སེ་ཐལ་མོ་སྦྱར་བྱས་དཔེ་ཙོག་ཙོག་ཞིག་བཞུགས་དུས་འདུག་ཅིག་ཡོང་གི་འདུག་ག་འོ་ད་ཁོང་དང་ང་ཚོ་ཆོས་ཀྱི་བདག་པོ་དེ་ད་དེ་རྗེས་སུ་དྲན་དགོས་གོ། དེ་རྗེས་སུ་དྲན་སོང་དེ་གཞན་པ་གིས་བསམ་སྟངས་ད་ཁོང་གི་སྐུ་ཡོན་བསམ་སྟངས་རྒྱུ་རེད། འོ་ད་ཡོན་ཏན་དེ་འདྲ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 ་ཡོད་བསམ་སོང་། སྟོན་པ་དེ་སྐུའི་ཡོན་ཏན་དེ་འདྲ་དེ་འདྲ་ཡོད། གསུང་གི་ཡོན་ཏན་དེ་འདྲ་དེ་འདྲ་ཡོད། ཨ་ནི་གཅིག་ཐུགས་ཀྱི་ཡོན་ཏན་དེ་འདྲ་དེ་འདྲ་དེ་འདྲ་ཡོད་བསམ། འོ་ད་དེ་འདྲས་ཀྱི་ང་ཚོས་བསམ་བློ་བཏང་དགོས་རེད། འོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དངོས་གནས་ང་ཚོ་གཅིག་གསུང་གི་ཡོན་ཏན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ད་ཧ་ལས་པའི་ཅིག་དངོས་གནས་དཔེ་ཅིག་ད་ཞེ་པོ་ཅིག་རེད། གསུང་གི་ཡོན་ཏན། དཔེར་ན་ང་ཚོ་བསམ་བློ་གཏོང་དང་ཅིག་སྔོན་མ་དེའི་སྔ་རོལ་དུ་ཅིག་རྩོམ་རྒྱབ་ཤིང་ཡོག་སུ་ད་དེ་འདྲས་ལ་བལྟས་དེ་ཤ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་ཁོ་རང་གི་གསུང་ལ་བལྟས་བྱས་ཅིག་བསྡུར་བ་དུ་མ་སོང་ནས་ཕར་ཚུར་བྱེད་ཐུབ་པ་ཡིན་ན། ད་སྟོན་པའི་གསུང་ལ་ཡང་རྒྱུན་ནས་འགྱུར་བ་ཁུར་རྩ་བ་ཉིད་ནས་ཡོད་མ་རེད། ག་རེ་བཀའ་སྩལ་བཞིན་ཡོད་ད་ག་རང་ལ་དོན་དག་ད་ག་གནས་བསྡད་རེད་མ་གཏོགས་ཅིག་ད་སྔོན་མ་ཨ་འདྲས་རེད་དེ་དེ་ཤ་དེ་འདྲས་མ་རེད་ཟེར་འདྲས་རྩ་བ་ཉིད་ནས་ཡོད་མ་རེད། ཤེས་ང་ཚོ་རྒྱལ་ཁབ་ཀྱི་སྲིད་བྱུས་ཡིན་ནའི་འདྲ། ཡིག་ཆ་ཡིན་ནའི་འདྲ། ག་རེ་ཡིན་ནའི་ལས་སྔོན་མ་ཨ་འདྲས་ཞིག་རེད་དེ་དེ་ཤ་དེ་མ་རེད་ཟེར་འདྲས་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་གོ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་མི་རབས་ནས་མི་རབས་མི་རབས་ནས་མི་རབས་ཕྱིན་ལོ་དཔེ་སྟོང་ཕྲག་མང་པོ་ཕྱིན་འགྲོ་གི་རེད་དེ་འགྱུར་བ་འགྲོ་བ་རྩ་ནས། ད་དང་པོ་ཁོ་ན་ནས་ད་དཔེ་དེ་འདྲས་དཔེ་ཅིག་ཐིག་སྡོད་མཁན་ཅིག་དང་གནས་ཚུལ་དེ་འདྲས་ཅིག་མཁྱེན་སྡོད་མཁན་ཅིག་འོ་དེ་འདྲས་ཅིག་མ་གསུང་ཐུབ་ཀྱི་ཡོད་རེད་པ། ཞེ་པོ་ཅིག་གི་དཔེ་ཅིག་རྒྱང་ཐག་རིང་པོ་དང་ད་ཡག་པོ་ཡོད་དོན་ཅིག་འོ་དེ་འདྲས་ཅིག་མ་ཅིག་གསུང་ཐུབ་ཀྱི་ཡོད་རེད་པ། བྱས་ཙང་ད་སངས་རྒྱས་རྗེས་སུ་དྲན་པ་ཟེར་དེ་ཨ་ལས་ཨང་དང་པོ་དེ་ཡིན་ད། ད་སངས་རྒྱས་བཅོམ་ལྡན་འདས་སྐུའི་ཡོན་ཏན་ལ་ང་ཚོས་བསམ་བློ་གཏོང་ཞིག་ད་དངོས་གནས་དཔེ་ཧ་ལས་པའི་ཅིག་ད་ཤུགས་ཆེན་པོ་རེད་སྐུའི་ཡོན་ཏན། ཡང་དེ་ནས་གསུང་གི་ཡོན་ཏན་དེ་ནི་ང་ཚོ་གསལ་བྱེད། ད་ད་ལྟ་ང་ཚོ་གོ་ཡ་དེ་གའི་སྒང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཤེས་ཡོད་ཀྱི་ཆོས་རྐྱང་རྐྱང་ཆགས་འདུག་རེད་པ། ཨ་ནི་ཐུགས་ཀྱི་ཡོན་ཏན་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་མ་མཁྱེན་ཟེར་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆ་ཚང་མཁྱེན་གྱི་རེད། གདུལ་བྱ་འདུལ་བའི་ཐབས་ལ་མཁས་པ་ད་དཔེ་མི་སྲིད་ཀྱི་དཔེ་ཅིག་ད་ཐུགས་ཐུགས་ཚོ་དཔེ་ཐུགས་རིག་གསལ་པོ། ཨ་ནི་འདི་མ་ཤེས་ཟེར་ཡ་རྩ་བ་ཉིད་ནས་མེད་དུ་འདོད་པའི་གང་ག་མཁྱེན་ཐུབ་མཁན། ད་ང་ཚོ་ད་ལྟ་ཡོང་གི་འདུག་སྤུ་གུ་དེ་ཨང་རྩིས་ཡག་པོ་ཞེ་པོ་ཅིག་ཡོད་དེ་བོད་ཡིག་སྐྱོ་པོ་ཞེ་པོ་འདུག་བསམ་འདྲ། ད་ཡང་བོད་ཡིག་ཡག་པོ་ཞེ་པོ་ཅིག་འདུག་སྟེ་ཨ་ནི་ཅིག་རྒྱ་ཡིག་སྐྱོ་པོ་ཞེ་པོ་འདུག་བསམ་འདྲ། གང་ག་ཤེས་ཡག་དེ་ཁག་པོ་ཞེ་དྲག་འདུག་ག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་མ་མཁྱེན་ཟེར་ཅེས་གང་ག་དཔེ་མཁྱེན་གྱི་ཡོད་ད། འོ་དེ་འདྲས་ཀྱི་ཅིག་ད་ཐུགས་རིག་བཀྲ་པོ་ད། ད་ཐུགས་དཔེ་ཅིག་རྒྱ་ཆེན་པོ་ཞིག་རེད་བྱས་ནས་འོ་ད་དེ་འདྲས་གསུང་གི་ཡོད་རེད་པ། ད་སངས་རྒྱས་རྗེས་སུ་དྲན་པ་ཟེར་དེ་གཞན་པ་ག་གེ་མེད། ད་འདི་ང་ཚོ་ཁྱེད་རང་ཚོ་ཁྱིམ་པ་མིན་ན་ཡིན་ནའི་འདྲ། ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཡིན་ན་ཡང་འདྲ། སུ་ཡིན་ནའི་ཡང་ད་གང་ལྟར་ཅིག་ད་སངས་རྒྱས་རྗེས་སུ་དྲན་ཡག་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་རེད། ད་སྟོན་པ་བཀའ་དྲིན་ཆེ་དེ་དཔེ་མི་སྲིད་དཔེ་ཞེ་པོ་ཅིག་རེད་ཨ་བསམ་བསམ་ཞེ་པོ་དེ་འདྲས་ཅིག་བསམ་བློ་བཏང་ཐུབ་པ་ཡིན་ན། ཞེ་པོ་ཅིག་ཡོང་གི་ཡོད་རེད། ད་ང་ཚོ་གཏམ་རྒྱུད་ཞིག་འགྲེལ་པ་བྱས་པ་ནི་འདྲ་ཡིན་པ། སྔོན་མ་ང་ཚོ་མ་གཞི་ད་གོ་ད་གོ་ས་དོ་རེད་པ། རྙིང་པ་ཞིག་རེད། ད་ལི་མ་ཅིག་ང་ཚོ་ལྡབ་སྐྱོར་ཅིག་བྱས་ཤེ་ན་ཁོ་སྟོན་པའི་བཀའ་སོང་ཙང་ཡང་ང་ཚོ་ཅིག་སྒོམ་རྒྱུ་ཡོད་རེད་པ། འོ་དེར་ད། ད་སྔོན་མ་བླ་མ་དཔེ་དེ་འཕགས་པ་ཀ་ཏྱ་ཡ་ན་ཟེར་དུས་ད་ཞེ་པོ་ཅིག་གི་དཔེ་ཅིག་ད་བླ་མ་རྩ་ཆེན་པོ་ཞིག་བྱུང་བ་རེད། ད་དངོས་གནས་དཔེ་བླ་མ་གནམ་གྱི་ས་བཀབ་པ་ལྟ་བུ་ཞིག་ཞེ་པོ་ཅིག་རྩ་ཆེན་པོ་ཞིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་རེད། ཁོང་ཉི་མ་གཅིག་དེ་ནས་ཕར་བསོད་སྙོམས་ལ་ཕེབས་འགྲོ་གི་འདུག་བ། ཨ་ནི་བསོད་སྙོམས་ལ་ཕར་ཕེབས་འགྲོ་དུས་འདུག་བ། མི་གི་ཤར་མི་གི་ཅིག་གཙང་པོ་དེ་འདྲའི་ཁ་ཐུག་དེ་ཅིག་ཕྱག་བསིལ་གནང་བྱས་འདུག་བཞུགས་བསྡད་ཀྱི། ད་ལག་པ་བཀྲུས་བྱས་འདུག་བཞུགས་བསྡད་དུས། དེ་ནས་ཚུར་ཨ་མ་རྒན་གོག་ཅིག་ད། གང་ལྟར་རྒྱལ་པོའི་ཁ་ནས་ག་ས་མཆོད་པན་ཞིག་འཁྱེར་བྱས་ཨ་ནི་ངུ་གི་ངུ་གི་ངུ་གི་རྒྱུག་གོ་ད། དེ་བླ་མས་ཕར་བཀའ་འདྲི་གནང་འདུག་བ། ད་ཁྱེད་རང་དཔེ་ཅིག་རྒན་གོག་ཞེ་པོ་ཅིག་ནས་དེ་འདྲས་དཔེ་ངུས་བྱས་དེ་འདྲས་བྱེད་དགོས་ཡ་ག་རེ་བྱས་སོང་ཟེར་ལབ་དུས་འདུག་བ། ད་ང་རང་ཤི་རྒྱག་ཉེན་ཡིན། ཨ་མ་རྒན་གོག་དེ་འོ་དེ་འདྲས་ཟེར་གྱི་ཡོད་རེད། ང་རང་ཤི་རྒྱག་ནུས་མ་གཏོགས་ད་དངོས་གནས་སྡོད་ཐུབ་ས་མ་རེད། རང་ཤི་རྒྱག་དགོས་རྒྱུ་མཚན་ག་འདྲས་བྱུང་སོང་ཟེར་འདུག་སེ་མ་ཆ་ཚང་ཕར་གསུང་དུས་འདུག་བ། འདི་དུད་ཚང་གཅིག་གི་གཡོག་པོ་རེད་འདུག་བ། ཨ་མ་རྒན་གོག་དེ་དུད་ཚང་གཅིག་གི་གཡོག་མོ། ད་ཉི་མའི་གུང་ལ་ནི་དཔེ་ཉི་མ་དཔེ་ད་གང་དཔེ་ལས་ཀ་དཔེ་དགུ། ལྟོ་ལ་དཔེ་ཅིག་དངོས་གནས་དཔེ་ཅིག་ད་གང་སྡུག་སྡུག་རྐྱང་རྐྱང་མ་གཏོགས་ཅིག་ལྟོ་ཡག་པོ་རྩ་བ་ཉིད་ནས་མ་སྡེབ་བྱས། དགོང་དག་ལས་ཀ་དེ་གའི་ཆ་ཚང་ཚར་སོང་ཟེར་ན་ཕག་པ་དང་ཁྱི་དང་དེ་ཚོ་ནང་བཞིན་བྱས་ནས་དཔེ་མར་ཕུད་བཞག་ཅིག་དགོང་དག་དུ་བ་ལུས་ཁུངས་ནང་དུ་བ་ཕག་པ་དང་དེ་འདྲའི་དཀྱིལ་ལ་མར་ཉལ་བསྡད་མ་གཏོགས་ཅིག་ཡར་ཅིག་ཁྱིམ་ཚང་ཁོ་རའི་ནང་ལ་ཕར་ཉལ་ཡག་གི་དེ་འདྲའི་གི་དེ་རྩ་བ་ཉིད་ནས་མི་འདུག་ག་ད་འདྲས་བསྡད་ཤེས་པ་ལས་ཅིག་ཤི་བསྡད་པ་དགའ་བྱས་ནས་ད་བླ་མའི་སྐུ་མདུན་ལ་ཡ་ད་ང་དཔེ་ད་རང་ཤི་རྒྱག་ཉེན་རང་ཡིན། མི་ལུས་འདྲས་ད་དངོས་གནས་བསྡད་མ་བསྡད་ཁོ་རྩ་བ་ཉིད་ནས་མི་འདུག་བྱས་ནས་ཨ་ནི་ད་ཆུ་ལ་མཆོངས་འགྲོ་བྱེད་ཀྱི་ཡོད་རེད། འོ་དེ་རེད་བ། ཨ་ནི་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡོད་ཙང་ཨ་ནི་བླ་མ་འཕགས་པ་ཀ་དེ་ཨ་ནི་ཨ་མ་དེ་གསུངས་འདུག་བ། ད་ཁྱེད་རང་ཆུ་ལ་མཆོངས་འདྲས་དཔེ་ཅིག་སྐྱོ་པོ་དེ་འདྲས་སེམས་དཔེ་ཡིད་ཐང་ཆད་ཡ་དེ་འདྲས་ད་སེམས་སྡུག་སྡུག་དེ་འདྲས་རང་བྱེད་དགོས་ཡ་ཡོད་མ་རེད། ག་ཚད་ཐབས་སྐྱོ་ནས་ལས་མི་ལུས་ཆགས་དེར་ང་ཚོ་བསྒྱུར་བཅོས་གཏོང་ཡ་ཡོད་རེད་བ། ཁྱེད་རང་དཔེ་སྦྱིན་པ་གཏོང་དང་བྱས་ནས་འོ་དེ་འདྲས་གསུངས་འདུག་བ། བླ་མ་དེ་སྦྱིན་པ་ཅིག་གཏོང་དང་བྱས་ནས་འོ་འདྲས་གསུངས་པ་རེད་ད། སྦྱིན་པ་གཏོང་དང་གསུངས་དུས་ད་ཨ་མ་ཡ་མཚན་གྱི་འདུག་བ། ང་ག་རེ་སྦྱིན་པ་གཏང་དགོས་རེད། ག་གེ་སྦྱིན་པ་བཏང་མེད། གཞན་པ་ཕར་བཞག་ནས་ད་མཆོད་པན་དང་གཟུགས་པོ་ལ་གོན་དུས་ཀྱང་གོས་ལོག་དེ་གས་ཁོ་ད་འདི་དེ་སྦྱིན་བདག་དེ་རེད། གཞན་པ་ཕར་བཞག་ནས་ང་རའི་ལུས་པོ་དེ་ང་ར་ལ་བདག་གི་མེད། ད་སྦྱིན་བདག་ལ་བདག་འདུག་ང་ག་རེ་སྦྱིན་པ་གཏང་དགོས་རེད། ག་གེ་མེད་དུས་འཛམ་བུ་གླིང་འདི་སྒང་ལ་ད་ང་ལས་དཔེ་ཅིག་ཐབས་སྐྱོ་བ་དང་འུ་ཐུག་པའི་མི་དེ་མེད་འགྱོ་དེ་འདྲ་ཡིན་མ་གཏོགས་ང་ག་གེ་སྦྱིན་པ་བཏང་མེད། དེ་གསུངས་དུས་ད་བླ་མ་དེས་ད་ལྷུང་བཟེད་དེ་ཕར་གནང་བ་ལ། ལྷུང་བཟེད་ཟེར་དུས་ད་གྲྭ་པའི་ད་ལྟོ་ཟ་ཡ་རེད་བ། ཅིག་ད་ནག་པོ་ཆེན་པོ་ཅིག་ཡོང་གི་རེད། དེ་ཆ་བཞག་ན་ཚོགས་ཕོར་ཟེར་གི་རེད། དེ་ཕར་གནང་བྱས་ཨ་མ་དེ་ལ་ཡ་ད་ཁྱེད་རང་དེ་ནས་ཕར་ཕྱིན་བྱས་ཅིག་ཨ་ལས་ཅིག་གདོང་དེ་གས་ཕར་བཀྲུས། ཨ་ནི་ལག་པ་དེ་གས་ཕར་གཙང་མ་ཡག་པོ་ཕར་བཀྲུས་བྱས། ངའི་ལྷུང་བཟེད་དེ་ནང་ཆུ་ཅིག་གང་བཅུས་བྱས་ཚུར་ཁྱེར་ཤོག་དེ་ང་ཡར་ཕུལ་དང་ལག་པ་གཉིས་ཀྱི་པུས་མོ་བཙུགས་བྱས་ཕར་ལག་གཉིས་ཚུར་ཐལ་མོ་སྦྱར་ཡག་པོ་བྱས་ཡར་ཕུལ་དང་ཡག་པོ་ཞེ་པོ་ཅིག་ཡོང་གི་རེད། ངས་སྨོན་ལམ་རྒྱབ་ཆོག་བྱས་ནས་འོ་འདྲ་གསུངས་འདུག་ཨ་མ་དེ་ད་དེ་འགྲིག་ག་དེ་ལས་སླ་པོ་ཞེ་པོ་ཅིག་རེད། དེ་འགྲིག་ག་བྱས་ནས་ཨ་ནི་ཕར་ཕྱིན་བྱས་ཕ་ནས་ཅིག་ཏུ་ཁྲུས་དེ་ཚོ་རྒྱབ། ལག་པ་དེ་ཚོ་ཕར་གཙང་མ་ཡག་པོ་བཀྲུས། ལྷུང་བཟེད་ནང་ནས་ཆུ་གང་བཅུས་བྱས་བླ་མ་དེ་སྐུ་མདུན་ལ་ཚུར་ཁྱེར་ཡོང་བྱས་བླ་མའི་སྐུ་མདུན་ལ་པུས་མོ་བཙུགས་བྱས་ཡར་ཕུལ་འདུག་ག་ཕུལ་དུས་བླ་མས་ཐུགས་སྨོན་གནང་བ་ད། འོ་ཅིག་སོ་སོའི་ངོས་ནས་དད་པ་ཕུན་སུམ་ཚོགས་པ་ཅིག་དང་བླ་མ་རྩ་ཆེན་པོ་ཞེ་པོ་ཅིག་ག་དུས་བརྒྱབ་ཡིན་ན་འོ་ད་ཞེ་པོ་ཅིག་འབྲས་བུ་ཐོན་གྱི་ཡོད་རེད། ད་དངོས་གནས་དཔེ་མིག་གིས་མཐོང་ས་ཁོ་རང་ལ་སྤུ་རུ་འགྱུར་གྱི་ཡོད་རེད། མི་དེ་སྔོན་མ་དེ་འདྲ་ཁ་སང་ཁ་ཉིན་དེ་འདྲ་ཞིག་རེད་མི་འདུག་ག་ནི་མི་སྐྱོ་པོ་དེ་འདྲ་ཞིག་འདུག་ག་ནི་ད་དེ་རིང་མི་དེ་ཞེ་པོ་འདུག་ས་འདྲ་དཔེ་ཡ་མཚན་པོ་དེ་འདྲ་ཡོང་གི་ཡོད་རེད། ད་བླ་མ་རྩ་ཆེན་པོ་ཞེ་པོ་ཅིག་དང་ཨ་མ་དེ་ད་སེམས་ཀྱི་གཏིང་ནས་རེད་བ། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ཡར་ཆུ་ཕུལ། བླ་མས་སྨོན་ལམ་རྒྱབ་དེ་བྱས་འདུག་ད་སྨོན་ལམ་ཡག་པོ་ཞེ་པོ་ཅིག་རྒྱབ་དེ་འདྲས་བྱས་འདུག་ག་དེ་བྱས་འདུག་ད་བླ་མ་དེ་ད་ཁྱོད་རང་ཨ་ནི་ཅིག་དགེ་བསྙེན་གྱི་སྡོམ་པ་བྱས་ནས་འདུག་སེ་ལེན་ཤོག་མི་དགེ་བཅུ་དང་དེ་ཚོ་གང་ག་ཕར་སྤངས་ནས་དེ་བྱེད་ཐུབ་ཀྱི་རེད། ཆང་སྤོངས་ཤོག་བྱས་ནས། ཨ་མ་དེ་ད་ཆང་དཔེ་སྤངས་སྤངས་པ་དེ་འདྲས་ཡིན་བྱས་ནས་འོ་དེ་འདྲས་ཞུས་འདུག་ག་ཆང་ང་མི་ཚེ་ཁོ་རང་ལ་དཔེ་ཁ་ལ་ལེན་མྱོང་ཁོ་རང་མེད། ཅིག་དེ་གང་ལྟར་འཐུང་ཡག་གི་དེ་ཁོ་རང་ཡོད་མ་རེད། ང་ལ་དཔེ་ཅིག་གོ་སྐབས་རེད་ད་དབང་ཆ་རེད་རྩ་བ་ཉིད་ནས་མེད། ད་བླ་མ་དེ་ཨ་མ་དེ་ག་རེ་ལབ་པ་རེད་ཟེར་ལབ་དུས་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དེ་གས་མར་ལབ་འདུག་ག་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུའི་ཡོན་ཏན་འདི་འདྲས་འདི་འདྲས་ཡོད་ད། གསུང་གི་ཡོན་ཏན་འདི་འདྲས་འདི་འདྲས་ཡོད་ད། ཐུགས་ཀྱི་ཡོན་ཏན་འདི་འདྲས་འདི་འདྲས་ཡོད་ད་ཟེར་ནས་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གས་ཆ་ཚང་མར་འགྲེལ་བཤད་བསྐྱོན་ན། དེ་གས་ཆ་ཚང་མར་འགྲེལ་བཤད་བསྐྱོན་དུས་དུ་ཨ་ནི་དགོང་མོ་གཅིག་ད་ཨ་མ་དེ་གྲོངས་གྲོངས་བྱེད་དུས་དུ་བླ་མ་དེ་མཁྱེན་གྱི་དེ་མཁྱེན་དུས་དུ་ཨ་ནི་བླ་མ་དེ་ཕར་ཨ་མ་དེ་ལབ་འདུག་ག་ད་དོ་དགོང་ཁྱོད་རང་མར་ཕུད་དེ་འདྲས་བྱས་ས་སོང་ན་ཁ་རང་ལ་ཡར་འཛུལ་བྱས་ཅིག་སྒོ་རྒྱབ་དེ་འཛུལ་བྱས་ཨ་ནི་སྦྱིན་བདག་ཁོ་རང་བསྡད་ཤོག་ཟེར་ཕ་གི་ཁང་པའི་སྐྱོ་ཕ་གི་ཕྱིན་བྱས་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་དེ་གས་མར་རྗེས་སུ་དྲན་བྱས། ཡག་པོ་བྱས་ཕར་སྡོད་སྒོམ་བྱས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་དཔེ་མི་སྲིད་རྩ་ཆེན་པོ་ཡོད། སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་འདྲས་འདྲས་ཡོད་ཨ་བསམ་བསམ་དེ་འདྲས་མར་དྲན་བྱས་སྡོད་ཤོག་ཨ་བྱས་ནས་འོ་ད་འདུག་སེ་མར་གསུངས་པ་རེད། འདུག་སེ་མར་གསུངས་འདུག་ཨ་ནི་དགོང་དག་ལས་ཀ་དེ་གས་ཆ་ཚང་མར་ཚར་དུས་ད་སྦྱིན་བདག་དེ་མར་ཕུད་འདུག་ག་ཕུད་དུས་ཨ་ནི་ཨ་མ་དེ་དོན་དུ་ག་ལེ་ལ་ཡར་ཕྱིན་བྱས་ཡར་འཛུལ་བྱས་ཨ་ནི་ཁང་པའི་ཁུག་ཀྱོག་ཕ་གིར་ཨ་ནི་ཡར་ཙོག་ཙོག་བྱས་བསྡད་བྱས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་ད་ལྟ་དེ་སངས་རྒྱས་རྗེས་སུ་དྲན་པ་ཟེར། སངས་རྒྱས་བཅོམ་ལྡན་འདས་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དེ་གས་མར་དྲན་བྱས་བཞུགས་འདུག་ག་ད་སྐུའི་ཡོན་ཏན་འདྲས་ཡོད། གསུང་གི་ཡོན་ཏན་འདྲས་ཡོད། ཡག་པོ་ཞེ་པོ་ཅིག་ཡོད། སྟོན་པ་ཟེར་དེ་གང་མིན་ཚད་ཡག་པོ་ཡིན། ད་སྟོན་པ་ལས་ཡག་ག་ཅིག་འཇིག་རྟེན་སྒང་ལ་སུ་གང་མེད་ཨ་བསམ། འོ་འདྲས་བསམ་བློ་རྐྱང་རྐྱང་བསྡད་བྱས་བསམ་བློ་དེ་འདྲས་བཏང་ཤེས་མེད་ངང་ནས་ཨ་མ་དེ་ད་ག་ཤི་ཕེབས་རེད་ད། འདུག་བྱས་བྱས་གྲོངས་འདུག་ག་ཨ་མ་དེ་དེ་ནས་གྲོངས་པ་དང་ཁ་ཐུག་དེ་དཔེ་ཡི་གེ་ལྷ་ཡུལ་ལ་སྐྱེས་སོང་བ་ད། ལྷ་ཡུལ་ལ་ཡང་སྐྱེས་བྱས་ཨ་ནི་ལྷ་ཡུལ་གྱི་དཔོན་པོ་ཅིག་ལ་སྐྱེས་བྱས། ད་དཔོན་པོ་ཅིག་ལ་སྐྱེས་བྱས་གཡོག་མོ་500་ཡོད་དེ་ཉོ་གི་དེ་འདྲས་ཀྱི་ལྷའི་བུ་མོ་དཔེ་ད་དཔོན་པོ་དཔེ་ཕྱུག་པོ་ཞེ་པོ་ཅིག་ལ་སྐྱེས་བྱས་འདུག་སྐྱེས་འདུག་ག་སང་ཞོགས་ཡར་ལངས་དུས་ད་ལི་ད་ཨ་མའི་རོ་དེ་ཕ་གིར་ཡོད་རེད་བ། ད་མོ་དེ་རོ་དེ་ཕ་གིར་ཡོད་ཙང་། ཨ་ནི་ད་འདི་དང་པོ་དེ་ཡར་འཛུལ་བ་རེད། ནི་མར་བྲོས་བྱས་ཕར་ཕར་གཡུག་ཤུགས་བྱས་ནས་འདི་བྱས་གཡོག་པོ་ཁ་ཅིག་སྐད་བརྒྱབ་བྱས་མར་རྐང་པ་ནས་མར་འཐེན་བྱས་དཔེ་བྲོས་བྱས་ཕ་གིར་ཕར་དུད་འགྲོ་སྒང་ལ་ཕར་བསྐྱལ་འདུག་ག་ད་དུད་འགྲོ་སྒང་ལ་ཕ་གིར་ཕར་བསྐྱལ་ཚུལ་དུ་ཨ་མ་དེ་སྐྱེ་བ་ཕྱི་མ་དེ་ད་ལྷའི་བུ་མོ་དེ། ལྷའི་བུ་མོ་དེ་ཨ་མ་དེ་སྐྱེ་བ་ཕྱི་མ་བྱས་དེའི་ཕར་གཡོག་པོ་500་ར་ཅིག་ཡོད་དུ་འཇུག་དེ་ལྷ་ཡུལ་ནས་མར་བབས་བྱས་ཨ་མ་དེ་རོ་ལ་མཆོད་པ་བྱེད་ག་ཡོང་། སྤོས་དང་མེ་ཏོག་དང་དུ་བ་འདྲ་མ་འདྲ་འཁྱེར་བྱས། ཁོ་གཅིག་སྦྱིན་བདག་དེ་ཁང་པ་ནང་བསྡད་བྱས་འདུག་ཁ་ཐུག་ཏུ་ལུང་པའི་ནང་མི་གང་ག་དཔེ་འུར་རྒྱབ་བྱས་དུད་འགྲོ་སྒང་ལ་ཕར་སྦ་ག་འཐེན་བྱས་འགྲོ་གི་འདུག་ད་དེ་རིང་དུད་འགྲོ་སྒང་ལྷ་ཞེ་པོ་ཅིག་བབས་ཤག་ཀླུ་ཡུལ་ནས། དཔེ་ཅིག་ལྷ་ཡུལ་ནས་དཔེ་ལྷ་མོ་དེ་འདྲ་འདྲ་མ་འདྲ་ཞེ་པོ་ཅིག་བབས་ཤག་ཡ་མཚན་ཞེ་པོ་འདུག་གང་ཚོད་ཅིག་ནས་སྐད་ཆ་དེ་གའི་སྒང་སྦྱིན་བདག་ཁོ་རའི་ཨ་མཆོག་ནང་ལ་ཡར་གོ་བྱས། སྦྱིན་བདག་ཁོ་རའི་ཡ་མཚན་པོར་ཕྱིན་ནས་ཁྱད་མཚར་ག་འདྲ་ཡིན་ན་ཟེར་བྱས་ཕར་ལྟ་ག་ཕྱིན་འདུག་ག་ཁོ་ལྟ་ག་འགྲོ་དུས། ལྷ་མོ་དེ་གའི་གང་ག་དཔེ་སྒོར་སྒོར་བྱས་བསྡད་བྱས་དཀྱིལ་དེ་ཨ་མ་དེ་རོ་དེ་བཞག་བྱས་ཨ་མ་དེ་རོ་དེ་སྤོས་དེ་འདྲ་ཕུལ། མཆོད་མེ་དེ་འདྲ་ཕུལ་བྱས་མེ་ཏོག་ཕུལ་འདུག་བྱས་མཆོད་པ་བྱེད་ཀྱི་ཡོད་ད། ཁོ་སྦྱིན་བདག་དེ་ཡ་མཚན་ཞེ་པོ་ཕྱིན་འདུག་ག་ཁྱད་མཚར་དེ་འདྲ་ག་འདྲ་ཡིན་ན་བསམ་འདུག་ག་དེ་བླ་མ་དེ་འཕགས་པ་ཀ་ཏྱ་ཡ་ནི་ཟེར་དེ་ད་ག་ཡོད་ད། ད་དེ་ཉི་མ་ཁ་ཤས་ཅིག་གི་ནང་ལ་རེད་ད། ང་ཚོ་བྱས་ད་ཆོས་ཟེར་ཡ་དེ་དངོས་གནས་སེམས་ཀྱི་གཏིང་ནས་ཅིག་ཡག་པོ་བྱས་དཔེ་ཅིག་སོ་སོས་སྙིང་ཁོང་རུས་པ་རང་གི་གཏིང་ནས་དཔེ་ཡིད་ཆེས་བློས་འགེལ་བསྐྱེད་ནས་བྱེད་ཐུབ་པ་ཡིན་ན། ཉི་མ་གཅིག་གཉིས་ནང་ལ་དངོས་གནས་དཔེ་གྲུབ་འབྲས་ཤུགས་ཆེན་པོ་ཞིག་ཐོན་གྱི་ཡོད་དུས་དེ་100%་དངོས་གནས་ཡོང་གི་རེད་ད། ཞེ་པོ་ཅིག་ཡོད་རེད། ད་འདུག་བྱས་ནས་ཨ་མ་དེ་ཡི་གེ་ཡར་སྐྱེས་བསྡད་པའི་ཁུ་ཐུག་ལ་དེ་དུས་ཨ་ནི་ཅིག་བླ་མ་དེ་བསྡད་ཡོད་པ་བྱས། ཡང་སྦྱིན་བདག་ཁོ་རང་བསྡད་ཡོད་རེད་པ། ད་དེ་ཡིན་དུས་ད་ཁོ་སྦྱིན་བདག་དེ་བླ་མ་དེ་ཕར་ལབ་འདུག་ག་ད་འདི་རྒན་མོ་དེ་དཔེ་ཅིག་ད་མི་ཡུལ་སྒང་ལ་སྡོད་པའི་ཁ་ཐུག་ལ་དཔེ་མི་སྲིད་ཀྱི་དཔེ་ད་སྐྱོ་པོ་དེ་འདྲ་རེད། ད་དཔེ་སྣ་ཁུང་ན་ཚ་གཏོང་དགོས་ཞེ་པོ་ཅིག་གི་སྐྱོ་པོ། རྒྱུ་མཚན་དེ་གའི་ཆ་ཚང་བཤད་པ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་མ་དེ་བསྡད་ཤེས་པའི་ཁ་ཐུག་ལ་ཡ་སངས་རྒྱས་བཅོམ་ལྡན་འདས་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དེ་གའི་གང་ག་དྲན་པ་རེད། དེ་འདྲས་དྲན་པའི་སྟོབས་ལ་བརྟེན་ནས་ད་རེས་དཔེ་ལྷ་ཡུལ་ལ་ཡ་སྐྱེས་སོང་པ་དེ་འདྲ་ཆགས་པ་རེད་ཟེར་ནས། འོ་ད་དེ་འདྲ་ཡང་གསུངས་འདུག་ག་བྱས་ཙང་ད་འདི་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་ད། ཁྱེད་རང་ཚོ་ཨ་ལས་དཔེ་ཅིག་སངས་རྒྱས་བཅོམ་ལྡན་འདས་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དེ་འདྲ་དཔེ་ཞེ་པོ་དེ་འདྲ་དཔེ་དཔེ་ཆ་བལྟས་པ་ནང་བཞིན་གྱི་གཏིང་ཟབ་པོ་དེ་འདྲ་བསམ་བློ་གཏོང་ཐུབ་ཀྱི་མ་རེད་ལ། དེ་འདྲ་བཏང་མ་ཐུབ་ནས་གང་ལྟར་ད་སངས་རྒྱས་བཅོམ་ལྡན་འདས་ཟེར་དེ་དཔེ་མི་སྲིད་ཀྱི་གང་མི་ཚད་ཡག་པོ་ཞིག་ཡོད་ཨ་བསམ་བསམ་ཞིག་སྟོན་པ་དེ་གང་མི་ཚད་དེ་སྟོན་པ་དེ་ལས་ཡག་ག་ཅིག་ད་འཛམ་བུ་གླིང་ལ་སུ་གང་ཡོད་མ་རེད་ཨ་བསམ། འོ་དེ་འདྲ་བསམ་བློ་བཏང་བྱས་སྡོད་ཤིག་ད་ད་ག་འགྲིག་གི་ཡོད་རེད་ད། སྟོན་པ་དེ་ཡག་པོ་ཞེ་པོ་ཅིག་ཡིན་ཨ་བསམ་བསམ། འོ་འདྲ་བསམ་བློ་བཏང་བྱས་སྡོད་ཤིག་ད་དེ་ཡག་པོ་ཞིག་ད་ཡོད་རེད་པ། འདི་སངས་རྒྱས་རྗེས་སུ་དྲན་པ་ཟེར་དེ་འོ་ད་དེ་ཡིན་པ་རེད། བརྒྱད་པས་སངས་རྒྱས་འདུག་པ། སངས་རྒྱས་རྗེས་སུ་དྲན་པ་གཅིག་བྱས། དེ་ནས་ཆོས་རྗེས་སུ་དྲན་པ། ད་ཆོས་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་ཤོག་གི་ཆོས་དེ་རེད། ང་ཚོ་བྱས་ན་ད་ཆོས་བྱེད་པ་ཆོས་བྱེད་པ་ཟེར་དུས་མ་ཎི་སྐོར་ཡ་ད་དེ་ཚོ་དྲན། ད་དེ་རྗེས་སུ་དྲན་པ་ཟེར་དུས་ཆོས་བྱས་ན་གྲུབ་འབྲས་ཡག་པོ་ཐོབ་རྒྱུ་ཡོད་རེད་ཨ། ད་ཡང་ཅིག་དཔེ་ཆ་དེ་གཏིང་ཟབ་པོ་ཞེ་པོ་དེ་འདྲ་བསམ་བློ་བཏང་དགོས་བྱུང་ན་ཡང་ཅིག་འགོག་ལམ་གཉིས་པོ་དེ་ཆོས་དཀོན་མཆོག་ལ་བཞག་བྱས་ཡང་དེ་ཡོན་ཏན་དེ་གའི་རྗེས་སུ་དྲན་ཡ་དེ་གའི་མང་པོ་བཤད་ཆོག་གི་རེད་པ། ད་ལས་ང་ཚོ་དེ་འདྲ་གས་མ་བཤད་ནས་ཨ་ནི་ཆོས་ཟེར་ཡ་དེ་དངོས་གནས་དཔེ་བྱེད་དགོས་ཀྱི། དེ་བྱེད་མཁན་ཁྱིམ་ཚང་ཡིན་ནའི་ལས་ཅིག་བྱ་བ་ལམ་འགྲོ་ཡིན་ནའི་འདྲ་ག་རེ་ཡིན་ནའི་ལས་རྒྱུན་ནས་འགྲིག་གི་མི་འདུག་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་འདུག་དེ་འདྲའི་སོང་ཙང་ཆོས་ཟེར་དེ་དངོས་གནས་གལ་ཆེན་པོ་རེད་ཨ་བསམ་བསམ་གི་འོ་དེ་འདྲས་ཀྱི་བསམ་བློ་གཏོང་ཤིག་ད་ཨ་ནི་ཆོས་རྗེས་སུ་དྲན་པ་ཟེར་དེ་འོ་ད་དེ་རེད། ད་དགེ་འདུན་རྗེས་སུ་དྲན་པ་ཟེར་དེ་ང་ཚོ་གྲྭ་པ་རབ་ཏུ་བྱུང་བ་དེ་ག་ལ་ཡ་ཨ་ནི་དད་པ་དག་སྣང་ཕུན་སུམ་ཚོགས་པ་བྱེད་རྒྱུ་དེ་འོ་ད་དེ་ཆགས་བསྡད་ཀྱི་རེད་པ། དགེ་འདུན་དཀོན་མཆོག་ཟེར་དུས་གཞན་པ་གང་ཡོད་མ་རེད། དགེ་འདུན་དཀོན་མཆོག་ཟེར་དུས་ང་ཚོ་ད་ལྟ་འདིར་ཡོད་དེ་འདྲ་དགོན་པ་དང་ད་ལྟ་འདིར་མདུན་ལ་ཡོད་དེ་འདྲ་གི་སྐུ་ཞབས་དེ་ག་ལ་ཡ་སྐུ་ཞབས་དང་ཆོས་ལགས་དེ་ག་ལ་ཡ་དགེ་འདུན་དཀོན་མཆོག་ཟེར་འདུག་སེ་ལབ་འགྲོ་གི་ཡོད་རེད་པ། དེ་ག་ལ་ཡ་ཁ་མ་བཏང་བ་བྱས་དད་པ་དག་སྣང་ཡག་པོ་བྱས་འདུག་སེ་ཕར་བསྡད་ཤོག་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། ང་ཚོས་ཞབས་བརྟན་ལ་གདན་འདྲེན་ཞུས། ཡང་དོན་དུ་ཞབས་བརྟན་ཚར་ཁྲིད་ཐོག་ཡང་ཁ་ཡ་ཏིག་ཏིག་བཏང་། དེ་འདྲ་བྱས་བྱས་ཨ་ནི་ཆོག་ཤ་ད་ཡོང་པ། དེ་རིང་འདི་ཞབས་བརྟན་ལ་གདན་འདྲེན་ཞུས་ཅིག་ཞལ་ལག་བཀྱག་སྐུ་ཡོན་ཕུལ་ཞུས་ཡོད་དེ་གའི་དོན་དུ་ཁ་བཏང་དེ་ཏག་ཏག་བཟོས། དེ་ཉིད་དགུ་ཐུག་བཏང་། འོ་ཐུག་ཤིག་ད་ཨ་ནི་ཡག་པོ་ཆོག་རེད། འཕྲོ་བརླག་འཕྲོ་བརླག་བཟོ་ཤེས་རེད་པ། དེ་ཆོག་ཤ་ད་ཡོད་མ་རེད་པ། ཡང་ན་དང་པོ་ནས་གདན་འདྲེན་མ་ཞུས་ད་ཡག་ཐག་ཆོད་རེད་པ། ཡང་ན་དང་པོ་ནས་གདན་འདྲེན་ཞུས་ཚར་ད་ཕ་གཙང་མ་ཡག་པོ། ཁྱོད་རང་གི་དད་པ་དག་སྣང་ཡག་པོ་མ་བྱས་པ་བྱས་ཁྱོད་རང་གི་དགེ་འདུན་ལ་ཁ་བཏང་གི་དེ་ནས་ཁྱོད་རང་གི་རྩིས་རྒྱག་དགོས་ད། ད་དགེ་འདུན་གྱི་ངོས་ནས་ཡག་པོ་མ་བྱས་ན་དགེ་འདུན་གྱི་རྩིས་རྒྱག་རྒྱུ་རེད་པ། དེ་ཁྱོད་རང་གི་འགན་འཁྱེར་དགོས་མ་རེད། ཁྱོད་རང་སེམས་ཁྲལ་རྒྱག་དགོས་མ་རེད། འོ་ད་སྐུ་ཞབས་འདི་ག་ལ་མི་འདུག་ཆོས་ལགས་འདི་ག་ལ་མི་འདུག་ཅིག་ཆ་མ་བྱས་བྱས་དེ་འདྲའི་དཔེ་ཅིག་ཁ་བཏང་ཅིག་བྱེད་ཀྱི་བསྡད་པ་ནི་དེ་སོ་སོའི་གཞུག་གུ་ཅིག་ཨ་ཁུ་ཤིང་ཆོས་རྒྱལ་སྐུ་མདུན་སླེབས་ཡོང་དུས་ད་སོ་སོས་རྩིས་རྒྱག་རྒྱུ་རེད་མ་གཏོགས་དེ་ཕར་ཕྱོགས་ཀྱིས་རྩིས་རྒྱག་གི་མ་རེད། ད་ཕར་ཕྱོགས་ངོས་ནས་ཡང་སོ་སོ་100%་དཔེ་ཁྲིམས་བྱས་སྡོམ་པ་ཆ་ཚང་ལེན་དང་ཚང་འཇོག་གི་མི་ཆགས་བསྡད་ཙང་ཡང་སོ་སོས་དཔེ་སྡོམ་པ་གཞི་བཞག་གི་ལས་ཀ་བྱེད་མ་ཐུབ་པ་ཡིན་ན་ཡང་གཞུག་གུ་ཡི་གེ་རྩིས་རྒྱག་དུས་ད་སོ་སོས་རྩིས་རྒྱག་རྒྱུ་རེད་མ་གཏོགས་ཡང་དེ་ཁྱིམ་པ་མི་ནག་ལ་བྱས་ཙང་ང་རང་ཚོས་སོ་སོ་སྒེར་གྱི་ངོས་ནས་ད་སོ་སོས་མ་ནོར་བ་བྱེད་ཡ་དེ་གལ་ཆེ་ཤོས་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། འོ་ད་དེ་ཡིན། ད་འདི་དགེ་འདུན་རྗེས་སུ་དྲན་པ་ཟེར་དེ་འོ་ད་དེ་ཡིན་ད། སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ་བྱས། དེ་ནས་གཏོང་བ་རྗེས་སུ་དྲན་པ་ཟེར་དེ་རེད། ད་གཏོང་བ་རྗེས་སུ་དྲན་པ་ཟེར་དེ་ང་ཚོ་གཞན་པ་གིས་མ་སྦྱིན་པ་བཏང་ཡ་དེ་རེད། ད་སྦྱིན་པ་གཏོང་ཟེར་དུས་ང་ཚོ་ཁང་པ་ནང་ལ་ཡོད་དུས་འཇོག་དགོས་པའི་འབྲུ་རེད་ཅིག་ཅ་ལག་རེད་དེ་ཚོ་གང་ག་མི་ལ་སྟེར་ཤོག་འདི་ལབ་ཀྱི་ཡོད་མ་རེད། ད་སྦྱིན་པ་གཏོང་ཟེར་རྩ་བ་ཉིད་ལབ་ཀྱི་ཡོད་མ་རེད། དེ་འདྲས་བྱེད་ཐུབ་ཡ་ཡོད་མ་རེད། བྱེད་དགོས་ཡོད་མ་རེད། སྦྱིན་པ་གཏོང་ཟེར་དུས་ང་ཚོས་སྟབས་བདེ་པོ་ཞིག་འདུག་ག་སྦྱིན་པ་གཏོང་ཟེར་དུས་གཞན་པ་ག་ག་བྱམས་ཡང་དཀོན་མཆོག་ལ་མཆོད་པ་ཕུལ་ཡ་འདུག་ག་མང་ཅིག་གིས་སོ་སོ་སྒོ་རའི་ནང་སེམས་ཅན་ཡིན་ནའི་འདྲ་དོ་བྱབས་ཅིག་དེ་འདྲ་ཡིན་ནའི་འདྲ་དེ་འདྲ་ག་རེ་ཡིན་ནའི་ལས་ཁོ་སྦྱིན་པ་བཏང་འདུག་ག་འོ་དེ་ཁོ་ག་འདྲས་བྱས་ནས་ལས་སྦྱིན་པ་བཏང་། དོ་བ་ཅིག་གནས་སྐོར་རེ་སོང་འདྲ་ད་དེ་འདྲ་ལས་སོང་ན་ཁོ་རྩམ་པ་ཐུར་མ་གང་ཅི་ལས་མེད་ནའི་ལས་པ་སྟེར་ཡོད་ནའི་ལས་སྦྱིན་པ་རེད་ད། སྦྱིན་པ་ཟེར་ཡ་དེ་ང་ཚོས་ཡི་གེ་རྒྱབ་རེད་མ་གཏོགས་ཁོ་ཁ་སྐད་རེ་ཅིག་ཕར་ཁ་ཐུག་རེ་ཕར་བཤད་བྱས་ན་སྟེར་བའི་དོན་དག་སྟེར་ཡག་གི་དངོས་པོ་ཆེ་ཆུང་ལ་རག་རྒྱུ་ནི་ལས་དེ་ཡོད་མ་རེད་ད། དངོས་གནས་བྱས་ན་ང་རང་ཚོས་མ་བྱས་པ་རེད་མ་གཏོགས་ལག་རྒྱུ་ནི་སྦྱིན་པ་བཏང་ཡག་ལ་ལག་རྩ་བ་ཉིད་ནས། དཔེར་ན་སོ་སོ་ཕར་ཅིག་ཕར་ཡར་འབྲོག་པ་སྒང་དུ་ཕར་ཅིག་ཕྱིན། དོན་དུ་ཚུར་ལོག་འདུག་ཏུ་ད་དེ་ཤ་སྤང་ཡག་གི་སོང་ཙང་མེ་ཏོག་སོང་འདྲ་འདྲ་མ་འདྲ་ཤར་འདུག་རེད་པ། དེ་འདྲའི་བར་གང་ཚེ་ཚུར་བཏོག་རྗེས་དོན་དུ་ཡི་གེ་མཆོད་གཤོམ་གང་འདྲ་ཕར་ཞོག་ད་ལས་ཁོ་སྦྱིན་པ་ཆགས་སོང་ང་། དཀོན་མཆོག་ལ་ཡང་མཆོད་པ་ཆགས་སོང་ང་། ག་འདྲའི་བྱས་བྱས་ཡོད་རེད། ད་དེ་འདྲ་བྱས་ཤེས་ཀྱི་མེད་ཙང་ད་མཆོད་པ་རེ་ཅིག་ཕུལ་ནི་ཡིན་གཅིག་མིན་གཅིག་གི་ཅིག་ཉོ་ཆ་རེ་ཅིག་གཏོར་མ་རེ་ཅིག་བཞེངས་བྱས་ནི་མཆོད་པ་རེ་ཅིག་ཕུལ་དགོས་ཀྱི་བསམ་བསམ་ཞིག་མ་གཏོགས་ཕ་ག་ཚད་བྱས་བྱས་ད་སྦྱིན་པའི་དངོས་པོ་དངོས་གནས་ལག་ཐོགས་མ་རེད། ད་ང་རང་ཚོས་མ་བྱས་པ་རེད་མ་གཏོགས་ཅིག་གི་ལག་རྩ་བ་ཉིད་ནས་ཐོགས་ཀྱི་ཡོད་མ་རེད། ཨ་ནི་ཡིན་ཆོག་ཏིང་བདུན་ཚར་གཅིག་ཕུལ་ནས་ལས། ལྷ་ས་ནས་བཤད་ནས་ག་ཆུ་ལ་རིན་པ་སྤྲོད་མ་རེད་པ། ད་ལྷ་ས་ཡིན་ནི་ཡང་ག་ལེ་རིན་པ་ཁྱེར་ཤོག་བྱས་ཁྱེད་རྒྱལ་བའི་རིན་པ་ཁྱེར་ཤོག་མང་པོ་བྱོས་རེད་པ། ཅིག་ད་ང་ཚོ་གྲོང་གསེབ་ནང་ཆུ་ལ་རིན་པ་སྤྲོད་དགོས་མེད། ཆུ་ཕི་ནས་ལེན་དེ་ཕུལ་རྒྱུ་རེད་མ་གཏོགས་ད་ལེན་པ་ད་ཕུལ་རྒྱུ་དེ་ད་ཅིག་ད་ཅི་ཡག་དེ་ག་ལེ་རྒྱག་དགོས་ཅིག་མ་གཏོགས་ཆུ་ལ་ག་གེ་སྤྲོད་མ་རེད་པ། ད་ད་ལྟ་ཕར་ཕུལ་དུས་དུ་ཆུ་རེད། ག་གེ་ཡོད་མ་ཆུ་ཆུ་རྐྱང་རེད། དེ་ནང་ལ་ཚྭ་རྒྱབ་ཤག་ཡོད་མ་ཇ་རྒྱབ་ཤག་ཡོད་མ་འགྲོ་སོང་ག་གེ་བཏང་ཤོག་མ་རེད། ད་གཞུག་གུ་དེ་གཅིག་འབྲས་བུ་དུ་མ་སོང་ནས་གཅིག་སྨིན་ཡོང་དུས་ད་དངོས་གནས་དཔེ་ད་ཧ་ལས་པའི་དཔེ་འབྲས་བུ་ཤུགས་ཆེན་པོ་དེ་འདྲ་སྨིན་རྒྱུ་ཡོད་རེད་ད། ད་གིན་ང་ཚོ་བཤད་པ། ཨ་མ་དེ་ག་རེ་བྱས་པ་རེད་ཟེར་ན། ཨ་མ་དེ་བླ་མ་དེ་ལ་ག་རེ་ཕུལ་སོང་ཟེར་ན། ཆུ་ལྷུང་བཟེད་གང་ཕུལ་སོང་ང་། ད་དེའི་འབྲས་བུ་དེ་ལ་སྐྱེ་བ་ཕྱི་མ་ལ་ག་པར་སྐྱེས་སོང་ཟེར་ན་ལྷ་ཡུལ་ལ་སྐྱེས་པ་རེད། འོ་ད་ལྷའི་དཔེ་དམག་དཔོན་ཆེན་པོ་ཞེ་པོ་ཅིག་དཔེ་གཡོག་མོ་500་བྱས་ནས་དེ་འདྲའི་ཉར་སྡོད་མཁན་གྱི་དཔེ་དམག་དཔོན་ཆེན་པོ་ཅིག་ལ་ཡར་སྐྱེས་སོང་ང་། ཆུ་ལྷུང་བཟེད་གང་ཕུལ་བའི་འབྲས་བུ། འོ་འདུག་སེ་ད་ང་ཚོ་སྦྱིན་པ་དེ་དངོས་གནས་ཟ་ཟ་ཕྱིར་བ་ཨ་ནི་ཅིག་ཕར་གྲོད་པ་གང་འདུག་ཡིན་ནའི་འདྲ། ཅིག་སྟོང་ག་འདུག་ཕར་ཞིང་ཁ་གང་འདུག་འགྲོ་གི་ནའི་འདྲ། ཅིག་གི་རྨོན་པ་རྒྱག་ག་འདུག་འགྲོ་དུས་འདུག་ལས་ཅིག་པགས་ད་གོམ་རེ་བཙན་འདྲ་ཡང་འདུག་འབུ་ཕྲུག་མ་འདྲ་ད་འདྲ་འདུག་ན་དེ་ཚོ་ཁ་ལ་ཕར་འདུག་སེ་ཕར་བལྟས་ཞུ་ད་ལས་ཁོ་སྦྱིན་པ་ཆགས་འགྲོ་གི་ཡོད་རེད། ག་འདྲས་བྱས་བྱས། ག་འདྲས་བྱས་བྱས་ཁོ་ཅིག་ཆེ་ཆུང་དང་དེ་ལ་རྒྱུ་ནི་རག་ལས་དོན་མ་ད་ང་ཚོས་དཔེ་བྱས་མ་བྱས་ཅིག་རེད་མ་གཏོགས་ཅིག་དེ་འདྲའི་རྒྱུ་ནི་རག་ལས་དོན་ཡོད་མ་རེད། ག་འདྲས་བྱས་བྱས་འདུག་ག་སྦྱིན་པ་ཟེར་ཅིག་མང་མང་ཅིག་དཔེར་ན་སེམས་ཅན་ལྟོ་གོས་རྒྱབ་ཤིང་ཅོག་སྦྱིན་པ་ཆ་བཞག་པ་ནི་ལས་ཁོ་ལྟོ་གོས་དེ་ཁ་ཐུག་ཁ་ཐུག་ཕར་ཚུར་སྤོས་ཤིག་ད་སྦྱིན་པ་རེད་ད། ཉི་མ་གང་དེ་གྲོད་ཁོག་ལོང་ལོང་བྱས་ལྟ་མ་བཞག་བྱས། ཕར་སྤོས་ཚུར་སྤོས་རྩྭ་ཡོད་ས་ལ་ཕར་ཚུར་སྤོས་ཁོ་ཕར་གྲོད་ཁོག་རྒྱགས་པར་བྱས་ཟ་རྒྱུ་བྱུང་ཅིག་བྱས་སོང་ན་ཁོ་སྦྱིན་པ་ཆགས་འགྲོ་གི་ཡོད་རེད་པ། དེའི་སྦྱིན་པ་རེད། སྦྱིན་པ་ག་འདྲས་བཏང་སྟངས་ཡོད་རེད་ད། ད་ང་རང་ཚོ་ལ་དངོས་གནས་ལྷག་པར་དུ་ངས་བལྟས་ཡོང་ན་གྲོང་ཁྱེར་ནང་དང་གྲོང་གསེབ་ལ་ཕྱིན་ན་གྲོང་གསེབ་ལ་ཕལ་ཆེར་སྦྱིན་པ་མང་མང་མང་སུ་འདུག་ག་ཁོ་ག་འདྲས་བཏང་སྟངས་ཡོད་དེ་ཉོག་སུ། ད་གྲོང་ཁྱེར་ནང་ལ་ཡིན་ན་ཅིག་བ་གོ་ནང་ལ་ཅིག་སྤྲང་པོ་དེ་ག་ལ་ཡ་ཅིག་དངུལ་ཞིག་སྟེར་ག་འགྲོ་རྒྱུ་ནི་མ་གཏོགས་ཅིག་ད་ལྟ་ཅིག་སྒོ་ཟོག་སེམས་ཅན་དང་དུ་བ་ཆེ་ཅིག་སྦྱིན་པ་ཟེར་དེ་ཁོ་སྟབས་བདེ་པོ་ཅིག་ཡོང་གི་མི་འདུག་ག་ད་ང་ཚོ་འདི་ཟ་ཟ་བྱེད་རྒྱུ་ཡིན་ད། སྦྱིན་པ་དེ་སྦྱིན་པ་དང་ད་སྦྱིན་པ་གཏོང་སྲོལ་དུ་ཡིན་གཅིག་མིན་གཅིག་གི་སོ་སོའི་ཅ་ལག་དེ་གའི་གང་ག་ཕར་སྟེར་པས་སོ་སོ་སྤྲང་པོ་བྱས་སྡོད་དེ་ཟེར་གྱི་ཡོད་མ་རེད། དེ་འདྲ་བྱེད་དགོས་པ་མ་རེད། བྱེད་ཐུབ་ཡ་ཡོད་མ་ཡང་མི་ཚེ་སྐྱེལ་དགོས་རེད་པ། ད་ཅིག་བལྟས་བལྟས་ཚེ་ཕར་ཅིག་ད་ཏིག་ཏིག་གཏོང་ཤོག་ཟེར་ནས་འོ་ད་དེ་ཟེར་གྱི་ཡོད་རེད། ཨ་ནི་ཅིག་ཡོན་ཆབ་དེ་འདྲས་ཕུལ་ཅིག་འདུག་མེ་ཏོག་དེ་འདྲས་ཡིན་ན་ལས་ཡོད་མཆོད་གཤོམ་གང་འདུག་ཡར་སྒྲིག་ཅིག་མེ་ཏོག་ཡག་པོ་ཡོད་ཀྱང་རུང་མེད་ཀྱང་རུང་སོ་སོའི་ངོས་ནས་ད་མེ་ཏོག་དེ་ཡར་ཕུལ་བ་ཡིན། མེ་ཏོག་དེ་ཡག་པོ་ཞེ་པོ་ཅིག་ཡོད་སོང་དེ་འདྲས་མོས་པ་བྱས་ནས་ཡར་ཕུལ་ཞུ་ད་ཕན་ཡོན་དེ་100%་ཡོད་རེད། ད་མེ་ཏོག་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ལས་མེ་ཏོག་དེ་ད་ཆོས་སུ་ཁེལ་ཡོད་མ་རེད། དེ་ཆ་ང་ཚོ་ཅིག་གཟིགས་འདུག་ཁ་ས་ཧ་ལམ་མེ་ཏོག་ས་ཅིག་གཟིགས་འདུག་དེ་དྲི་མ་ངན་པ་ཞེ་པོ་ཅིག་ཡོད་རེད་བསམ་འདུག་བྱས་བཞག་བཞག་ནས་ཕན་ཡོན་ཡོད་མ་རེད། ཁོ་ཕ་གིའི་དྲི་མ་ངན་པ་ཡོད་ནའི་འདྲ་ག་ནས་དེ་སངས་རྒྱས་ལ་ཡར་ཕུལ་གི་ཡིན། དེ་སང་སང་བྱས་འདུག་ཟེར་ཕུལ་ཞུ་ད། མཆོད་པ་ཆགས་འགྲོ་གི་དེ་བདག་ཏུ་མ་བཟུང་བའི་མཆོད་པ་རེད། མཆོད་པ་དེ་ལ་བདག་ཏུ་མ་བཟུང་བའི་མཆོད་པ་དང་བདག་ཏུ་བཟུང་བའི་མཆོད་པ། མཆོད་པའི་དངོས་གནས་ལག་ཐོགས་མ་རེད་ད། རྒྱུན་ནས་ལག་ཐོགས་མ་རེད། ང་ཚོ་ཕར་ཅིག་མཚམས་མཚམས་གྲོད་པ་གང་དུ་ཡར་ཕྱིན་རྗེས་དུ་བ་ཅིག་སྤང་གཤོང་དེ་འདྲ་ཅིག་དུ་བ་མེ་ཏོག་ཁྲ་ཁྲ་སྐྱེས་དེ་འདྲ་ཨ་ཙི་ད་དེ་མེ་ཏོག་ཡག་པོ་ཞེ་པོ་ཅིག་སྐྱེས་ཏེ་ད་དེ་གའི་དཀོན་མཆོག་ལ་ཡར་ཕུལ་ཨ་བསམ་བསམ་གཏོང་ད་དེའི་མཆོད་པ་རེད་ད། དེའི་སྦྱིན་པ་རེད། ཡིན་གཅིག་མིན་གཅིག་དེ་ནས་མ་གོ་ནས་འགྲིག་འདུག་བསམ་གཏོང་ད་སྦྱིན་པ་ཆགས་འགྲོ་གི་འདུག་ག་ཟེར་ད་སྦྱིན་པ་དེ་ང་ཚོ་དངོས་གནས་ལག་ཐོགས་མ་རེད་ད། སྦྱིན་པ་མང་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད།